ད་ཧ་མ་མི་གཅིག་གི་བུ་སྤུན་འདྲ་འདྲ། བྱ་མ་མི་གཅིག་གི་སྒང་ང་འདི། དགའ་སྤྲོའི་གླིང་ཁ་སྐབས་དྲུག་པ། ང་ཚོས་མཉམ་དུ་གླིང་ཀ་དང་གྲོགས་པོ་རྣམ་པ་ཚང་མ་ང་ཚོའི་དགའ་སྤྲོའི་གླིང་ཁ་ནང་ལ་ཕེབས་པར་དགའ་བསུ་ཡོད། ང་དབང་ཆེན་ལྷ་མོ་ཡིན། རེད། ད་ང་ད་ལྟ་ཡོད་ས་འདི་འདྲ་ཅིག་ནི་མཛེས་སྡུག་ལྡན་པའི་དཀར་མཛེས་རྫོང་གི་སྟག་ལུང་རི་མགོ་ལ་རེད། གྲོགས་པོ་ཚོས་ངའི་རྒྱབ་ཕྱོགས་ལ་ཅིག་གཟིགས་དང་། དཀར་ཞིང་མཛེས་སྡུག་ལྡན་པའི་ས་ཆ་འདི་འདྲ་ཅིག་ནི་དཀར་མཛེས་རྫོང་རེད། ད་ང་ཚོའི་དགའ་སྤྲོའི་གླིང་ཁ་འདྲ་ཅིག་ནི་དབྱར་ཁ་སྤང་ལ་མེ་ཏོག་བཞད་དུས་ཕབ་མྱོང་ལ། དགུན་ཁ་ཁ་བ་ལྷབ་ལྷུབ་འབབ་དུས་ལ་ཡང་ཕབ་མྱོང་ལེ་རེད། ད་ད་ལོ་འདྲ་ཅིག་ནི་ང་ཚོའི་སྟོན་ཁ་འབྲས་བུ་སྨིན་པའི་དུས་བཟང་འདིའི་ནང་ལ་དཀར་མཛེས་རྫོང་ནས་ཕབ་འགོ་བརྩམས་ཡོང་ལེ་ཡིན་ལ། རྔ་བ་ཁུལ་གྱི་འཛམ་ཐང་རྫོང་ནས་དགའ་སྤྲོའི་གླིང་ཁ་དེ་མཇུག་སྒྲིལ་ཡོང་ལེ་ཡིན་གོ། རེད། ད་དགའ་སྤྲོའི་གླིང་ཁ་དགའ་སྤྲོའི་གླིང་ཁ་ཟེར་ཡོང་དུས་གྲོགས་པོ་ཚོའི་རེ་སྒུག་ཆེ་ཤོས་གཅིག་འདྲ་ཅིག་ནི་ང་ཚོའི་དགའ་སྤྲོའི་གླིང་ཁ་ནང་ལ་གདན་འདྲེན་བྱས་པའི་སྐུ་མགྲོན་དེ་དག་རེད། དེས་ན་ང་ཚོས་ད་དཀར་མཛེས་ཀྱི་ལས་རིམ་འདིའི་ནང་ལ་གདན་འདྲེན་བྱས་པའི་སྐུ་མགྲོན་དེ་དག་སུ་སུ་ཡིན་རྒྱུ་རེད་ཟེར་ན། ད་ང་ཚོས་མཉམ་དུ་ལྟད་མོ་ཅིག་ལྟ། ཧ་ལ་ཡ། བ་གྲུ་བཞི་ཚུགས་སེ་ཆེ་ནི་བོ། ཁེ་ས་ལ་མི་ཡི་ཉི་མ། ཡ་མི་ཅི་ཆུ་ཤོང་ད་ཤ་རྒྱུ་འདྲ་ལ། མི་རིགས་ཀྱི་དཔའ་རྒོད་ཆེ་ཡིན་གེ་སར་རྒྱལ་པོ། རྒྱུ་སྤུན་གསར་གྱི་མ་ཤ་རྒྱུ་སྤུན་དངུལ་གྱི་མ་ནང་ལ། ཁ་དང་སྐུད་པ་ཐུ་ཡི་རྩོད་དྲི་རིག་པ་ལ་དེ་ཨ་ལ་ཆུང་། གྲོགས་པོ་རྣམ་པ། གྲོགས་པོ་རྣམ་པ། ད་ལྟ་ཁྱེད་ཀྱིས་གཟིགས་བཞིན་པ་འདི་དགའ་སྤྲོ་གླིང་ཁ་སྐབས་དྲུག་པའི་དཀར་མཛེས་ཀྱི་ལེ་ཚན་རེད། 大家好，作为高原上的一个少数民族主播，我用ChatGPT呢问了几个有趣的问题，在这里分享给大家啊。一个是藏族朋友们非常感兴趣的话题，就是ChatGPT上面能不能用藏语来回答，藏文来问答，它可以的。 ལགས་སོ། རྣམ་པ་ཚོ་དགའ་སྤྲོའི་གླིང་ཁ་ནང་ལ་ཕེབས་པ་དགའ་བསུ་ཡོད། ད་ཕལ་ཆེར་བེ་རི་རོང་འབྲོག་འདྲ་ཅིག་ཡིན་ན་ང་ཚོའི་ལྟད་མོ་ལྟ་མཁན་གྲོགས་པོ་ཚོ་ལ་རྒྱུས་ལོན་ཡོད་རྒྱུ་རེད་བསམ་འདུག་ན་ནིང་ངེས་སུ་དགའ་སྤྲོའི་གླིང་ཁ་སྐབས་ལྔ་པ་ཕབ་སྟེ། ད་གྲོགས་པོ་རྙིང་པ་རེད། རྙིང་པ་འདྲ་བོ་རེད་ཟ་ཙི་ལ་དེ་ད། ད་ཟེར་དུས་རྙིང་པ་ཅི་ཞིག་ཆགས་ད། ངོ་མ་གྲོགས་པོ་རྙིང་པ་རེད། ན་ནིང་ངེས་སོང་རྫ་སྟོད་ལ་སོང་ཁོ་གི་ས་བཟུང་ད། ལེ་ཚན་མང་པོ་ལེན་རེད། རེད། ཆུ་གི་ཐུག་རྫ་ཆུ་ཐུག་གཉེན་བཤད་ཟིག། ད་ད་ལོ་དེ་ད་ངེད་ཚོ་མཛེས་སྡུག་ལྡན་པའི་ཕ་ཡུལ་ངེས་སུ་དཀར་མཛེས་ཕེབས་འོང་དུས་ཅི་འདྲ་འདྲ་རེད། རེད། ཞེ་པོ་གི་ས་ཆ་རེད་ས། ས་ཆ་བཀྲ་མོ་སྐྱིད་དེ་ལེ། ངོ་མ་སྐྱིད་པོ་ཡོད་རེད། དེ་ནས་ད་དེ་སྔ་ཡིན་ན་ལོ་ལྔ་དྲུག་ཞིག་གི་རིང་ལ་ཁམས་པ་གཉེན་སྒྲིག་གི་དགའ་སྤྲོའི་གླིང་ཁ་ང་ཚོ་བོད་ཁུལ་ནས་ས་ཆ་མཛེས་ཤོས་དེ་ནས་ང་ཚོ་བོད་ཁུལ་གྱི་ཁྱད་ཆོས་ཡོད་པའི་ད་རིག་གཞུང་དེ་དག་ཁྱབ་བསྒྲགས་བྱས་པ་རེད་རོ། ལགས་སེ། ཧ་ལས་པ་གི་ཡག་པོ་འདུག་རང་ཉིད་ངོས་ནས་བཤད་ན་དགའ་སྤྲོའི་གླིང་ཁ་གི་ལེ་ཚན་འདི་ལ་ཧ་ཅང་གི་བརྩི་མཐོང་ཆེན་པོ་ཡོད། ལགས་སེ། དེ་མ་ཟད་པ་ད་ཐེངས་འདིར་མཚོན་ན་དེ་ནས་ལྷག་པར་དུ་དགའ་བ་ཆེན་པོ་ཞིག་ང་ཚོ་དཀར་མཛེས་ཀྱི་ས་ཆ་ཡིན་ན་དེ་ནས་རྩྭ་ཐང་དང་རྫ་རི་ནགས་རི་ལ་སོགས་པ་འདི་ནི་ང་ཚོ་བོད་ཁུལ་གྱི་ནང་ནས་ས་ཆ་གཞན་དང་མ་འདྲ་བ་ཧ་ཅང་ཁྱད་ཆོས་ཆེན་པོ་ཞིག་རེད། དེ་ནང་ནས་དེ་མ་ཟད་པ་ད་དཀར་མཛེས་ཁུལ་གྱི་ཆི་ཟེར་གི་རེད། ང་ཚོ་བོད་ཀྱི་རིག་གཞུང་རྒྱུན་འཛིན་བྱེད་མཁན་མང་པོ་ཞིག་འདུག་དེ་འདྲ་ཡིན་དུས་ཐེངས་འདིར་གི་དགའ་སྤྲོའི་གླིང་ཁ་ལ་ དེ་ལས་དགའ་བྱས་སོང་། དེ་ཡིན་དུས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སེ། ཁྱེད་རང་ཡང་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་ཆེ། རེད། ད་རིན་ཆེན་སྒྲོལ་མ་འདྲ་བྱས་ན་དུས་ད་ང་ཚོའི་ཉམས་དེ་ལ་ཕར་ལྟ་འོང་དུས་ནས་ང་ཚོ་བོད་ཀྱི་ཤངས་པ་རེད་བ། རེད། ངའི་མྱིང་ང་རིན་ཆེན་སྒྲོལ་མ་ཟེར། དེ་གི་མཚོ་སྔོན་པོ་མཚོ་ལྷོ་མང་རྫོང་བྱ་མདོ་ས་ཁུལ་གི་ཡིན་མོ། ལགས་སེ། དེ་གི་ད་བར་ཡིན་ན་གཙོ་བོ་ལས་ཀ་ད་འཁྲབ་སྟོན་པ། ཨོ་ཡ། ཤོམ་པ། འདི་གི་ངའི་ལས་ཀ་གཙོ་བོ་རེད། དེ་གི་ཡང་ངའི་སྦྱང་ནོ་གི་ཅིག་ཆི་ཟིག་ནི་རེད། ཆེད་ལས་ཡིན་ན་ད་གི་རོལ་དབྱངས་ཕྱོགས་ནི་རེད་མོ། ལགས་སེ། དེ་གི་ད་ཡང་ཅིག་ལས་ཀ་ལ་འདི་ཁོན་གྱི་ཐ་ཚོ་རང་ག་ཡང་ཅིག་དུས་ཚོད་ཟིན་མི་ཟིག་ཡོད་ཅི་རང་གི་ཅིག་གླུ་དབྱངས་རེ་བྲིས། རང་གི་ཅིག་བླངས་ཡིན་དེ་མོ་ཡིན་ནི་རེད། ཡ་ཡ་ཡ། ད་བར་ན་གཙོ་བོ་པེ་ཅིན་ཧྲང་ཧའེ་ཀོང་ཀྲོའུ་ནས་སྐོར་རེ་ད་ཅིག་གི་ད་རེད། ལགས་སེ་ལགས་སེ། མ་རྩ་ཁང་ཤིག་མེད་ཟེར་ལས་ཤངས་པ་ནི་བཟོ་གི་རེད། འཁྲབ་སྟོན་ནི་བཟོ་འགྲོ་གི་རེད། འོ་ཡང་ད་གླུ་དབྱངས་ནི་ལེན་གི་རེད། ཨ་ཡ། ལགས་སེ་ལགས་སེ་ལགས་སེ། དགའ་སྤྲོའི་གླིང་ཁ་ནས་ཕེབས་པ་དགའ་བསུ་ཡོད་གོ། བཀའ་དྲིན་ཆེ་ཡ་ཅེ། ཡོ་ཡོ་ཡོ། བཀའ་དྲིན་ཆེ། ད་ཁྱོད་གཉིས་ཀྱིས་བལྟས་ན་ཁོ་ངོ་ཤེས། ཡ། སུ་རོ། སུ་རེད་ཡ། ཉུང་ཉུང་འདྲ་ཟིག་རེད། འོ་ཀ་རྒྱ་ཟིག་འོ་ཀ་ཅོ་ཅོ་ཟིག་ནི། རེད། ད་རེད་ངོ་མ་ང་ཚོས་ད་བརྙན་འཕྲིན་མདུན་གི་གྲོགས་པོ་མང་པོ་ཅིག་ལ་ཐེབས་པ་དང་ད་ལྟ་དྲ་ཐོག་ལ་ལྟད་མོ་ལྟ་དགའ་མཁན་གི་གྲོགས་པོ་ཚོ་ལ་ཡིན་ན་ཕལ་ཆེར་འུ་ཚོ། རེད། མང་ཆེ་བ་ངོ་ཤེས། ཨོ་ཡ། མང་ཆེ་བ་ངོ་ཤེས་མ་རེད། ཚང་མ་གི་ཕལ་ཆེར་ངོ་ཤེས་རེད་བསམ་གི། ད་ཁྱོད་གཉིས་ཀྱིས་ཁོ་མིང་ངོ་མ་ཅི་ཟེར་ལེ་ཤེས། ཨ་མ་ངོ་མ་མི་ཤེས། དེ་ངའི་མིང་བསོད་ནམས་ཚེ་རིང་ཟེར། ཕ་ཡུལ་དཀར་མཛེས་ཁུལ་ང་ཚོ་འདབ་པ་རྫོང་གི་མྱི་ཡིན། དཀར་མཛེས་ནོར་བུ་ས་ཆ་དེ་འདྲ་བཀྲ་ཤིས་པའི་གཡང་ཁུག་ས་པའི་ས་ཆ་ནང་དུ་སླེབས་ཐུབ་པའི་ངོ་མ་སེམས་ནང་ཀྱང་དགའ་བྱུང་། ལགས་སེ་ལགས་སེ། ཁྱེད་རང་ང་ཚོའི་དགའ་སྤྲོའི་གླིང་ཁ་ནས་ཕེབས་པ་དགའ་བསུ་ཡོད། ཨོ་དེ། རེད། ད་ངོ་མ་ཁོང་རང་འདྲ་ཅིག་ནི་དྲ་ཐོག་ནས་ལ་ད་ང་ཚོ་བོད་ཀྱི་རིག་གནས་ལོ་རྒྱུས་ཟེར་ན་མི་གི་ཡུལ་སྐོར་སྤྲོ་འཆམ་བྱེད་ས་དེ་ཚོ་ཚང་མ་དྲང་ཤུགས་ནས་ད་ངོ་སྤྲོད་བྱེད་མི་གི་ད་ལྟ་འདྲ་ཅིག་ནི་ལོ་ཆུང་ནང་གི་ཚན་ཚན་རང་བཞིན་ལྡན་པའི་གི་མི་སྣ་ཅིག་ལ་ཆགས་འདུག་ག་ད་ད་རེས་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་དྲུག་པ་འདྲ་ཅིག་ནི་བརྟན་སྐར་འབྲས་བུ་སྨིན་པའི་གི་དུས་ཚིགས་འདིའི་ནང་ལ་ལས་ཤེས་རེད། ད་ནི་ཕར་བལྟས་དང་བལྟས་དང་ཕར་ནས་དུ་སོང་སེ་ཏི་ཏི་བཟོ་དང་ད་སྟོན་ཁ་ལེན་རན་འོང་ལ་རེད་གོ། ཨོ་ཡ། སྟོན་ལེན་རན་འདོད་རེད། ད་ང་ཚོ་འཇིག་རྟེན་གཏམ་དཔེ་ལ་ཡང་དཔྱིད་ཀ་ས་པའི་བྲེ་གང་བཏགས་ནི་ཟེར། སྟོན་ཁ་འབྲས་བུ་རྒྱས་གང་ཡ་བསྡུ་རྒྱུ་ལ་རེད་ཟེར། རྒྱས་གང་། ཨ་རེད་བ། ཤིང་བྲག་གི། ཨ་ངོ་མ་ཁྱོད་ཚོ་ཕ་ཡུལ་ལ་དྲ་རྒྱ་རེད། ངོ་མ་ཡོད་ནི་རེད། ང་ཁ་སང་ག་རེ། རྫ་ཙིག་མ་ཡོད་མེད། ཟླ་བ་ཤ་ཙ་ཟིག་ཅིར་གོ། ང་ཡི་བ་སོང་དང་དེ་ངི་ཆུ་ས་ནི་ཧྲ་མ་ཟིག་ནི་རེད་ཡ། ཨ་ཧྲ་མ། ཨ་ཧྲ་མ་འདྲ་གོ། ང་ཉི་མ་ཟ་ཉན་འདྲ་སོང་། ཟེར་ནས་ཨ་ཟེར་ཁོ་ཤང་དྲ་ཟེར། ང་ཚོ་ཤང་དྲ་ཟེར། ཨ་མ་འདྲ་ཟེར། རི་དྲ་ལོ་ཏོག་སྐྱེས་ཟེར་མི་དུ་འདྲ་གི་འདྲ་མི་འདྲ། ངས་ཀྱང་ནས་ལྔ་ཟེར། ནས་ལྔ་ཟེར། ང་ཚོ་ཕ་ཡུལ་ནས་ལྔ་ཟེར། ནས་ལྔ་ཟེར། ང་ཚོ་ཤང་འདྲ་གོ་ཟེར། དྲ་ཟེར། ད་དེ་རིང་འདྲ་བྱས་ན་འུ་ཚོ་ཨ་ན་འདུག་འདི་ནི་དུ་དཔེ་མ་སྲིད་པ་སྐྱིད་པོ་འགི་འདུག་ད། ལས་ཀ་ཡོད་ལེ་རེད། ལས་འགན་ལྗིད་མོ་ཡོད་ལེ་རེད། ཨ་ལ། གཙོ་བོ་དེ་འདྲ་བྱས་ན་ངོ་མ་ལོ་ཏོག་ལྔ་འདྲ་བྱས་ཏེ་ཡིན། ཞེས་འབྲེག་རྒྱུ་རྒྱག་པོ་ཨེ་ལོ་ཏོག་སྐྱེ་རྒྱུ་རྒྱག་པོ་ཡིན། དེ་ཧྲ་གི་དེ་ང་ཅིག་ལས་རྒྱུ་ཁ་ས་རེད། ད་ལྟ་ཚང་མ་ཆུ་ཡིན་ཨ་ཟིག་ཆུ་སྟག་ནས་ཉི་མ་ཚུ་ནི་ཉི་མ། མི་ཤ་འབྲེག་ཤེས་ནི་མ་རེད། ང་ནི་རེད། དེ་ནི་ཁྱོད་ཧོར་ཉི་མ་ཐུ་མི་ཡིན་ར། ང་ཆུ་ཤང་བྲག་ཚང་ན་སྟག་ནས་ཡང་ཅིག་འདི་ཉི་ལུ་ཧོང་སོང་ནོ། ཨ་རེད་རེད། དེ་ཤ་ཡི་ཆུ་གི་ཚུ། ཁྱོད་ཤ་ཡི་ཆུ་ལས་ཀ། ཉི་མ་ཐུ་ཁེ་ཡིན་ངོ་མ། ད་གཙོ་བོ་དེ་རིང་འདྲ་ཞིག་ནི་སྟོན་ཁ་འདི་འདྲ་གི་ལ་རེད། ད་གོས་དེ་ཚོ་ཕ་ཅིག་རྒྱན་འགྲོ་ནི་མི་སོན་འདི་ཚོ་སོང་དུ་ཅིག་ལས་ཀ་ཐ་ས་མི་གི་ལས། ང་གོས་ཡག་ཤོས་འདི་ནི་མི་ལོ་རིང་ནི་སོང་། དེར་ལས་ཚིག་གི་ནང་བཟོ་ལྟ་རྒྱུ་འདྲ་ཡོད་ཁྱེད་རེད་དེ་ང་འགྲོ་དགོས་རོ། ད་ངས་ཤེས་ཀྱི་བཟོ་ལྟ་ཤེས། ད་རིང་འདྲ་ཞིག་ནི་ཤེས་ང་རྒྱལ། ལོ་ཚིག་གི་ནང་འདི་སྟོན་ཀ་འདི་ད་ཞིག་གི་ཡང་གཏམ་ཡག་ས་ཟེར་མོ། ངོ་མ་ཅན་གི་ད་སྟོན་ཁ་འདྲ་ཅིག་ཡིན་ནི་ད་ཞིང་པ་ཚང་ལ་ཅིག་མཚན་གང་ནས་བཤད་ན་ལོ་གཅིག་ནང་ལ་དཀའ་ལས་ཆེ་ཤོས་ཅིག་རེད། ངེད་ཚོ་ངོ་མ་སྟོན་ཁ་ལས་རེད་ལ་གཏམ་དཔེ་ཅིག་རེད། གཉིས་ནང་ལ་ཕུ་མ་བུ་སོང་ན་ལེན་ཁང་ཡོད་ལེ་མ་རེད་ཟེར། ནས་གི་དུ་ཕུ་མ་འགི་ལ། དེ་བུ་སོང་ན་ལེན་ཁང་ཡོད་ལེ་མ་རེད་ཟེར། ད་ཁང་པ་དཔེ་མ་སྲིད་པ་ཡོད་ལེ་མ་རེད་ཟེར། བྲེལ་བ་ཆེན་པོ་ཡོད་རེད་ཟེར། ཡིན་ན་ཡང་ད་ལོ་གཅིག་ལ་དཔྱིད་ཀ་ས་བོན་བཏབ་ད་ཡེ་མ་ཡེ་རྩྭ་བུས་དེ་འདྲས་བྱས་ནས་སྟོན་ཁ་འདྲ་བྱས་ན་ལོ་ཏོག་ཡར་བསྡུ་བའི་གི་དུས་ཚོད་རེད། དཀའ་ལས་ཡོད་ལེ་རེད། ད་ཡིན་ན་ཡང་ཁྱེད་རེ་སྒུག་ཆེ་ཞིང་ཁྱེད་སེམས་པ་དགའ་ཤོས་གི་དུས་ཚོད་ཅིག་རེད་བ། ད་དེ་འདྲའི་དུས་ཚོད་སྐྱིད་པོ་ཚོ་ནི་འུ་ཚོ་སླེབས་བསྡད་ཡོད་རེད། རེད། ད་ནས་ང་ས་འགྲོ་རེད། རེད། འགྲོ། ད་ཕར་དུས་ད་ཕར་ན་ཞིང་ཆེན་པོ་སྤྲང་བོ་འགི་ལ་ཡེ་ར་ཡིན་ན་ཡ་དུས་ད། ཞེ་སའི་ཤུགས་ཡིན་ན། ཨོ་ད་འགྲོ། དེ་རིང་འགྲོ་ཞིང་ཅི་ཟེར་གྱི་པ་ང་གོ་ར། འགྲོ། གོམ་པ་ཇི་ད། ཨོ་ཡ། ཡ། དུས་ད་ད་དེ་རིང་འུ་ཚོ་ནས་ཚང་མ་ང་གི་རུ་ཁོ། དྲ་ཨ་ཉོ་ཁྱོ། ཨོ་ཞི་དྲ་ཨ་ཉོ། ང་ཉོ་ནི་མ་རེད་ཟུ་ཅན་གི་དྲ་ཉོ་ངོ་མ་ཉོ། སོང་ན་ཚེ་རིང་ང་ཉོ། ང་ཉོ། ཉི་མ་གཉིས་གསུམ་ཟིག་ང་ཉོ། ཉི་མ་གཉིས་གསུམ་ཟིག་དུས་ད་ངོ་མ་དཀར་མཛེས་ས་རྒྱ་དཔེ་མ་སྲིད་པ་ཆེན་པོ་འགའ། ཨ་ཡོ་ལོ་ཏོག་ལ་ཧྲ་ག་དོ་ཚིག་ད། ཨོ་ལེ་ཁང་ཤོང་གི་མགྲིན་མཛོད་ཟེར། ངོ་མ་རེད། ངོ་མ་ཟེར། ཀ་མ་ཤི། ད་རེས། ན་ང་ཤེས་ལེ། ཡོ་ཡོ་ཡོ་ཡོ། ཁྱོད་ཚོ་ལ་ཡང་འོ་གྲོང་ལས་ཤེས་དྲ་ལེ། ཨོ་ད་ཏན་ཁ་ལེ་རེ་དུ་ནོ་བ་ལེ་རེ་ངེ་རོ། ཏན་ཟ་ལེ་ཐི་ཀ། ཨ་ལ་ཨ་ལོ་ཡོ་ཡོ་ཤོ་ལེ། ཨོ་ཡ། ཡ་ལི་ལོ་རྒྱ་ཡོ་ཤོ་ལེ། ཨོ་ཡ་ཨོ་ཡ་ཨོ་ཡ། ད་ལོ་མགོ་ཡོད་དེ་ལ། མགོ་ཡོད་དེ་ལོ་ཡོད་དེ་ཡོང་ཀྲུང་ཤིང་ག། ཡ་ཡ་ཡ། དེ་ད་ད་དེ་རིང་ངའི་གོ་མ་རེད། ཨོ་རེད། ཕོ་སོ་གཉིས་མོ་སོ་གཅིག་མ་རྩ་ནས་བླ་མི་དགོས་མི་དེ་འདྲ་ནས་ང་མི་གྲོང་སི། ཨོ་ཀ་རི་ཆེ་ཀ་རི་ཆེ་ཨོ་ཡ། ཁྱེད་རང་ཧེ་ཅམ་ལ་རེད། ཨོ་ཀ་རི་ཆེ་ཀ་རི་ཆེ། ངེད་ཚོ་གཅིག་ང་ཤི་ད་ནི་ཆོ་ལེ། ཨོ་ཆོ་ལེ་ཆོ་ལེ། བཟོ་ར་འདྲ་ཡོད་ལེ། ཨོ་བཟོ་ར་ཡོད་རེད་ཨ། ཡོད་རེད་ལེ། ཨོ་ཨོ། ཅོག་ནར་སེ། ད་ཚོ་ལ་གཏོང་མི་ཉན། ཡ་ཡ། ཡོ་ཡོ་ཡོ། ཚོར་མེད། ང་མེད་ན་མེད་དགོས་ཡ་ད། ཁྱོད་གཉིས་ཁྱོད་གཉིས་ཡ། ཨོ་ཡ་ཆོ་ལེ་རེད་ཟེར་ཁྱོད་གཉིས་ཡ་ས། ཨོ་ཡ། ཅི་ལྟར་དྲག་དགོས་ལེ་རེད་གི། ཨོ་ད་ཨ་དེ་ཨ་ལ་ཁོ་ཨ་ཉོ་ད། དགེ་གི་ཅི་ཙ་བ་ལེ་རེད་ཨ། རང་འདྲ་དོ་རེད། ཨོ་ཨོ། ཨ་འདྲ་ནི་མི་ཚན་པོ་ལེ་ཨ་འདྲ་དོ། རང་འདྲ་དོ་ད་ལག་པ་མ་བཟོ་མ་ཤོག་ཨ། ཨོ་ཡ། དེ་རེད་རང་འདྲ་དོ། ཨ་འདི་གི་ཕར་ནས་ཨ་འདི་གི་ཚུར་འཐེན། ཨོ་འདི་གི་མི་ལས་འདི་གི་ཚུར་འཐེན། ཨོ་ཡ་དེ་ནས་འདི་གི་ཨ་འདི་གི་འདི་གི་ཟར་མ་རེད། ཨོ། འདི་གི་འདི་ལ་འདི་གི་སྟུ་གི་ཟ། ཨོ་ལག་པ་གཅིག་དཀྲི། འདི་གི་གཅིག་དཀྲི། ཨོ་འདི་གི། ཨོ་ད་དེ་རེད་དེ་ལས་གི་རེད་ཨ། ཨོ་ཡ། ད་ང་ཤི་ཐེ། ཁྱོད་གཉིས་དེ་ནི་ང་ཤོག་ཨ། ད་ང་ཤི་ཐེ། ཨོ་ཡ་དེ་ད་སོང་ན་ཚེ་རིང་ང་ངང་ཟེར་འགྲོ། འདི་རེད་འདི་ནི་ཡིན་རེད་པ། ནས་ཁ་ཕིང་ཁོ་ཡོད་ན་ནི་ཕིང་ང་འགྲོ་གི་ཟེར་ལ། མི་ང་གི་རོ་ཡ་ཁ་མིང་ཁོ་འདི་ཚོ་མི་ང་གི་རེད་ཨ། ཨོ་ཡ་ཅོར་དེ་ནི་ཅི་ང་ཤུ་དུ། ང་ས་ས་ཅི་པོ་རི་ང་ཙེ་འོ། ཨོ་ཆོ་ལེ་ཆོ་ལེ་ཨ། ཨོ་ཡ། ཨ་འདི་གཉིས་ཁ་ང་ཆོ་ལེ་ར། ཨོ་ཆོ་ལེ་ཆོ་ལེ། ཨོ་ཆོ་ལེ་ར། ཨོ་ཆོ་ལེ་ཆོ་ལེ། ཨོ་ཡ། ངས་ཅི་ང་མ་བཟོ་མ་ཤོག་ཨ། ཨོ་ཡ། ཨོ་ཡ། ཧ་ལ་མ་ཀན་ཅི་ཟེར་གི་ཤོག་ཨོ་ཡ། ལག་པ་གཡས་ཀྱི་གཡོག་མ་བྱེད་གཡོག་གི་བ་ལ་མ་གཏོགས། ད་ཀ་ལྟ་བུ་རྒྱུ་རྒྱུ་བོང་ཆེ་ཟ་རེ་ཉིན་ཉིན། ཨོ་དེ་འདྲ་ཟེར་གི་རོ། ལག་པ་ཅི་རེད་ཟ། ཨོ་ལག་པ་གཡས་ཀྱི་གཡོག་མ་བྱེད། ལག་པ་གཡས་ཀྱི་གཡོག་མ་བྱེད། ཨོ་གཡོག་གི་བ་ལ་མ་གཏོགས། གཡོག་གི་བ་ལ་མ་གཏོགས། ཨོ་ད་ཀ་ལྟ་བུ་རྒྱུ་རྒྱུ། ད་ཀ་ལྟ་བུ་རྒྱུ་རྒྱུ། བོང་ཆེ་ཟ་རེ་ཉིན་ཉིན། བོང་ཆེ་ཟ་རེ་ཉིན་ཉིན། ཨོ་ཡ་ད་ཟ་བའི་ཉིན་ལ་ན་ཟ་མེད། ཨོ། དེ་ནི་ཅི། ཟ་བའི་ཉིན་ལ་ན་ཟ་མེད། ཟ་གཞི་ཟས་ལ་ཟད་པ་མེད་གི་ཟེར་དེ་མེད་འོ་རྒྱ། ཟ་བའི་ཉིན་ལ་ན་ཚ་མེད། ཟ་གཞི་ཟས་ལ་ཟད་རྒྱུ་མེད་གི། ཨོ་ཡ། ཨོ་ཡ། ཨོ་དེ་ལས་ལོང་དུ་ལུས་བླ་མའི་ཤ་ག་ཨོ་ཡ། ཨོ་ཡ། ད་ཀོ་ང་བ་ནི་ཕ། ཨོ་ཡ་ཨོ་ཡ། ཨོ་ཡ། ད་ཁྱོད་ལག་པ་དམར་བའི་ཡོང་ཨ། དེ་ཚོད་ཅི་མི་ཚེ། ཨ་འདི་ཟ་ཏི་རྒྱག་གི་རེད་ནོ། ཨོ་རེད་རེད། དེ་འདྲ་ཟ་ཏི་ཅི་ཏྲ་རེད། ཨ་འདི་ཟ་ན་ཕ་རྒྱག་ད་ཁ་སང་ངེད་ཀྱི་ནས་ཐོག་མ་ཡང་ང་ཚ་རེད། ང་ཚ་ནི་ཡོང་། ཁོ་ལ་འདི་སྨན་ལང་དེ་འདི་རྒྱ་རྒྱ་ལེ་རེད། རྒྱ་རྒྱ་ཡར། དེ་འདི་ཟ་རྒྱ་ལེ་རེད། དེ་འདི་རི་ལ་རྒྱ་ཤ་ཚོགས་པ་ད་ལོ་མང་ག་ཟེ་ལེ་མེད། ཨ་འོ་ཡ་ཅི་འདི། རི་ལ་རྒྱ་ཤ་ཚོགས་པ། ཞིང་ལ་རྒྱ་ཤ་ཚོགས་པ། ཨོ་ཞིང་ལ་རྒྱ་ཤ་ཚོགས་པ། ད་ལོ་མང་ག་ཟེ་ལེ་མེད། ད་ལོ་མང་ག་ཟེ་ལེ་མེད། ཚོང་ལོ་དེ་ཡི་གྲོ་ཤེས་དགོས། ཨོ་ཚོང་ལོ་དེ་ཡི་གྲོ་ཤེས་དགོས། ཨོ་དེ་འདྲ་ཟེར་ལེ་རེད། དེ་ནས་ཞིང་ལ་རྒྱ་ཤ་ཚོགས་པ་རི་ལ་མ་ཕེབས་ཆུ་ལ་ཕེབས། རི་ལ་མ་ཕེབས་ཆུ་ལ་ཕེབས། ཨོ་ཡ། དེ་ནས་ནས་རི་དེ་ཁུ་འགྲོ་རི་ལ། ནས་རི་དེ་ཁུ་འགྲོ་ར། ཡ་ཡ་ཡ། ད་འགྲོ་ངོ་མ། ཀོ་ཐ་ལེ། ཨོ་ལེ། པ་ལ་སི་ཤོ་མ་ལེ་ཡ་ང་གུ་རི་གུ་ལི་འདྲ་འདི་ལ། ཁྱོད་དུ་ཕ་ན་མེ་སྤྲང་བོ་གདོང་ཤེས་རོ་ཁྱེད་ཚོ་གདོང་མྱོང་། ང་ཆུ་ལ་གདོང་ནི་རེད། གདོང་ཤུ་ནི་མ་མ་རེད། ང་ཅིག་གི། ཨ་ནི་མ་གདོང་རེད། མཐོང་མྱོང་གདོང་མ་མྱོང་། ཁྱེད་ཚོ་ཅི་ལ་གདོང་། ང་ཆུ་དེའུ། ད་ཤིང་རྐང་ཤིང་རྐང་ཁོས་དེ་དེ་འདྲ་མ་རེད། ཨ་འདྲ་ཟ་ཟེར། དེ་རོང་འབྲོག་ལག་པ་སྤྲང་བོ་ན་ཤིང་གི་ནས་ང་ཆེ། ད་རྫུན་བཤད་རེད་གི། ད་ལོ་ཆུང་བ་མི་འདྲ་བའི། པག་པག་དེ་འདྲ་ཞིག་པོ་གདོང་ཞིག་ནས་དུ་ཞོ་ཡི། ཨ་ལ་སི་ཤོ་མ་ལེ་ཡ་ང་གུ་རི་གུ་ལི་འདྲ་འདི་ལ། ཨ་ལ་སི་ཤོ་མ་ལེ་ཡ་གོ་ལ་ཙེ་པོ་ལ་ངེ་རེ་སི། ཨ་ལ་སི་ཤོ་མ་ལེ་ཡ་ཀ་ཅེ་ལི་མེ་སོ་ཆ་ཡ་ཏེ། ཞི་པོ་དེ་དུ། ཨ་ལ་སི་ཤོ་མ་ལེ་ཡ་གོ་ལ་ཙེ་ད་ཤེ་རེ་ཆོ། ངས་འདི་ཅི་འཛིན་ཅི་རེད། ཨ་ཡ། དེ་ཡང་ངའི་དགེ་བཤེས་དེ་ལྟ་ག་ཨ་ཅེ་ཁྱོད་གདོང་བཞིན་ནི། ངས་སྔོན་མ་གདོང་མ་མྱོང་ད་ལྟ་མྱོང་། ཡང་། ཅི། ཨ་གདོང་ག་རོ། ངས་ཨ་འདི་ནས་འགྲོ་ཚང་མ་མི་ཕོད་ག་རེད། དེ་ཉིན། ང་གོ་རི་གོ་ནི་འགྲོ་དུས་ལ། དགུང་ལ་རྩེ་ཕོག་ལ་མེ་རེ་སོ། དགུང་ལ་རྩེ་ཕོག་ལ་མེ་རེ་སོ། མེ་རེ་སོ། ཨོ་ཡ། ཀ་ཆེ་ལི་མེ་སོ་ཆུ་ཡི་ཏེ། ཀ་ཆེ་ལི་མེ་སོ་ཆུ་ཡི་ཏེ། དགུང་ལ་རྩེ་འདི་ལ་ཞེ་རེ་ཆགས། དགུང་ལ་རྩེ་འདི་ལ་ཞེ་རེ་ཆགས། ངའི་འབྲུ་འདི་ལ་ཞེ་རེ་ཆགས། ཨ་ཡ་ཡ་ད་ཡིན། ལ་སི་ཤོ་མ་ལེ་རེད། མི་ཐལ། ངས་དེ་གོ་ཡག་རྒྱབ་མི་འདུག་ཨ། ཨོ་ད་ཅག་སི། ཨོ་ད་ཅག་ལས་ཀ་མེད་ལུས་དེ་ཡི་ཀོང་གོ་དེ་པ་ཅི། ཁྱོད་ད་རོགས་ཅི་འདི། ལས་ར་མེད་ཀི་འདྲ་ཟིན་རེད། ཨོ་ལེ་ཨོ་ལེ། ལས་ར་མེད་ཀི་འདྲ་རེད། ཁྱོད་ད་ལས་རོགས་མེད་ཀི་འདྲ། ད་ངས་ཁ་ལྐོག་ཡ་ནི། ང་ད་འདི་ལ་ཆེ་རེ་རེ་ང་གདོང་མ་ཤེས་དུ་ཆེ་རེད་དེ། ཨ་མ་ཨ་མ། ཨ་ཚ། ཨ་ཡ། ཤིན་ཁྲེ་རེམ་སོ་དུས་ད་ས་མི་ག་ཡ་ཅི། ཡ་བེར་རོང་འགྲོ་ད་ལ་ལེ། གོ་མ་ཡ། ངས་ཚོ་གདོང་ཤེས་དགོས་ད་ཅི། ཡང་གདོང་ཅི། ཁྱོད་ང་མཉམ་པོ་ཡིན་ཟེར། ད་ཁྱོད་རུ་གདོང་། ཁྱོད་ང་མཉམ་པོ་གདོང་ཡ་གདོང་གདོང་གདོང་མཇུག་ད་ཁྱོད། མགོ་མི་ལྷུས་ཚར་རེ་ཆོག་ཨོ་ཡ། གཅིག་གཉིས། གཅིག་གཉིས་གཅིག་གཉིས། འདི་བཟོ་ཚར་རེ་ཚར་ར། ཨོ་ཡ། ཡ་དེ་ནི་ཅི་རུ་ཤུ་བ། ཡ། ཨ་ཅེ་དེ་འདི་བཟོ་དེ་རི་ཟི་ཤུ་བ། ཨ་མ་འདི་གོ་གི་ལི་ཟེ་ས་ཁ་ཆེ། འདི་ཉ་ནི་ལྕང་མ་ལ་ཤི་ཡོད་དུས་བཟོ་ག་ར། ཨོ་ཡ་ཤི་ཡོད་དུས་བཟོ་ག་རེད། ད་བྱུང་གི་མ་རེད་པ། ད་ཅི་གདོང་ནི་འདི། ད་ཡི་ཅི་གདོང་དེ། ད་བྱུང་གི་མ་རེད། ཨ་འདི་ད་བཙོང་གི་ར་ཅེ། སྒོར་མོ་བྱུང་གི་མ་རེད། ད་ཅི་གི་ངས་སུ་ལས་ཀ་ཚོ་ང་སུ་གི་རོགས་པ་གི་ཡོ་ཆེ་ད་ས། ང་སུ་ད་པ་ཤི་ར། ཉ། ཁུར་ཤོག་ད་རུང་། ད་གདོང་གི་མགོ་ནི། ད་འདི་བཟོ་ཚར་དེ། ད་གདོང་གི་མ་རེད། ད་འདི་ནང་གི་གདོང་ཐུ་མེད་ནོ་དུ་སོང་ཤོག་ར་གི་མ་ཅི་ཡ་ཡོང་གདོང་གི་རེད། ར་ཅེ། ཨོ་དེ་ནི་ང་པི་ག་དེ་ནི་འདི་ཡ་པི་པི་ཟིན་འདི་སྒོ་མ་གཉིས་བདུན་དེ་ནི་པི་ཡ་པག་ཤོག་ཆོག་ད་རྩམ་པ་དུག་ཟ་དེ་ནི་ཉི་མ་ནི་ཕི་ཀོ་ལུས་ལ་ཡ་ཤ། རེད་དེ་ནི་ཤ་འདྲེ་ལུས་དགོས་ག་ར། ལུས་ཨ་གི་ད་ཤི་ཤི། ཨ་རེད་རེད། ཨ་དེ་རེད། རེད་ད་ན་ནི་ལུས་མ་ལུས་ཁོ་ལ་མི་ཤེས་དང་། མི་ཤེས་འདི་མི་ཤེས། དགའ་སྤྲོའི་གླིང་ཁ་སྐབས་དྲུག་པ། ང་ཚོ་མཉམ་དུ་གླིང་ཁ་ བཀྲ་ཤིས་བདེ་ལེགས། རེད་ད་འུ་ཚོ་བོད་ས་ཆ་རྩམ་པ་ཟེར་ནི་འདྲ་མི་འདྲ་ཡོད་ར། ཨོ་རེད། ད་དཀར་མཛེས་གི་ད་ཁྱད་ཆོས་ལྡན་མཁན་འདྲ་ཅིག་ནི་ཁོ་རུ་ཆུ་བཤད་རྩམ་པ་ཟེར་གྱི་ཅིག་ཆུ་བཤད་རྩམ་པ། ཆུ་གི་ཐང་འགྲོ་ཐུབ། ཨོ་ཆུ་ཐང་ལས་མ་རེད་ད་ཏན་སེ་ར་འུ་ཚོ་སྐྲ་དགའ་ས་འགྲོ་རྒྱུ་ལེན་ཅིག་བྱེད་ཁོ་རུ་ལ་གངས་རི་མང་པོ་ཡོད་ཤིང་གི། ཐག་ལུང་ཐག་གཏོང་། ད་རུ་ནས་དེ་སོང་ནུ་མེ་ལ་མ་རྙེད་ཁྲི་ཏི་ནང་ང་ཡ་ལེན་གི་རེད་ཟེར། དེ་འདྲ་གོ་མྱོང་ཡོད། ད་དེ་ཨ་འདི་འདྲ་བྱས་ནི་ཁོ་ཚོ་སྐྲ་དགའ་སོང་གི། ཆུ་བཤད་རྩམ་པ་ཐག་ས་རེད། རེད། ཆུ་བཤད་རྩམ་པ་གི་ཁྱད་ཆོས་དེ་ཅི་འདྲ་ཅིག་ཡིན་ཟེར་ཅིག་ལྟ་ཆོག་ར། རེད་ལྟ་ཆོག་སྐྲ་དགའ་ཟེར་ལེ་མིང་གི་ཅུར་འབེ། ཨ་ཁུ་སྐྲ་དགའ། ཨོ་ཡ། ཨོ་ཡ་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་རྩམ་པ་ཟ་ས་གི་ཞིག་ཨོ་ཡ། དཀའ་ལས་དཀའ་ལས་དཀའ་ཅིག་མ་ཤེས། ཨོ་ཡ། དེ་རིན་ཆེན་སྒྲོལ་མ་རེད། ཨོ་ཡ། ཨོ་ཡ། བདེ་མོ་བདེ་མོ། ཨོ་ཡ། དེ་རིང་རོང་འབྲོག་ཨོ་ཡ། རོང་འབྲོག་ཨོ་ཡ། བསོད་ནམས་ཚེ་རིང་། བསོད་ནམས་ཚེ་རིང་། ཨོ་ཡ། བཀྲ་ཤིས་བདེ་ལེགས། ཨ་འདི་དབང་ཆེན་ལྷ་མོ། ཨ་འདི་དབང་ཆེན། ཨོ་ཡ། དེ་ད་ནས་དྲི་ཞིང་གི་ཁོ་ཚང་གི་ཆུ་ཤེལ་རྩམ་པ་ཆི་འདྲ་རེད་ཟེར་རེད་དེ། ཨོ་ད་ད། ངས་ཟེར་ད་འགྲོ་དུ་སྐྲ་དཀར་གི་ངོ་སྤྲོད་འདྲ་བོ་བཟོ་ལེ་རེད། ད་དེ་རིང་ངོ་སྤྲོད་བཟོ་ཁྲི་མོ་བཟོ་བཞིན་ཡོད་ལེ་རེད། ད་ང་ཚོ་འདི་དཀར་མཛེས་ཀྱི་ཆུ་ཤེལ་རྩམ་པ་ཧ། ངས་ཅི་ལ་ཆོག་པ། ཆུ་ཤེལ་རེད་རང་གི། ངས་ཅི་ཅི་ཤེས་ཀྱི་རེད། རེད་རེད་རེད། ང་ལས་མ་མྱོང་ང་ཅི་ཅི་ཤེས། ཆུ་ཤེལ་རྩམ་པ་གི་རྒྱལ་རབས་ཀྱི་ད་དུམ་བུ་ནང་ནས་གཉིས་པ་གསུམ་པ་ཟེར་ར། དུམ་བུ་ང་ཚོ་ནས་ཞིང་ནང་ནས་ལས་ཨ་ནི་མི་བསྡུ། དེ་ཚོ་ཚ་རེད་ལ། གཉིས་གཉིས་རེ་གྱི་ལུག་ཤ་དེ་ཚོ་ཚ་རེད། ཨ་ནི་ད་འདི་ཆུ་ཁྲི་གཏོང་བཞིན་དེ་ར། ཆུ་ཁྲི་གཏོང་ཆུ་ཁྲི་གཏོང་བཞིན་ང་ཚོ་དཀར་མཛེས་ཀྱི་སྐད་ཟེར་ན་ཆུ་སོད་གཏོང་ཟེར། ཆུ་སོད་གཏོང་། ཆུ་སོད་ཟེར་གི་ནི་ཆུ་ཤུལ་གི་ཆུ་འཁྱག་རེད། འདི་ཆུ་འཁྱག་གི་ནང་དུ་སོད་སོད་གཏོང་། དེ་གི་ཆུ་སོད་ཟེར། ཆུ་སོད། དེ་ཚོ་ཚ་རེད་ལ་ནས་འདི་གི་ཤུགས་དེ་ན་ཟེར་ནི་ཀི་འདི་ལུག་ལུག་རེད། མི་འདི་སོང་ཁ་དེ་མི་གོ་གོ་རེད་ར། ཁོ་གཉིས་ཀྱི་པ་ལི་མ་གནས་གི་རེད། དེ་རེད་འདི་གི་ས་ཤེ་ཤེ་དུ་དེ་ཚོ་མི་བཙོང་བ་ཚོ་བཀྲི་བཞག་ར། ཨ་ནི་རྡོ་ཆུང་ཆུང་དེ་ཚོ་ཡོད་ན་ཁོ་ཚོ་ལྗིད་གི་ཀི་མེད་གོ་ར་ར། རེད། ཨ་ནི་ཁ་ནས་ལ་ནས་གི་རྩྭ་དུ་དེ་ཚོ་ཡོད་ན་ཁ་ལ་ཡར་བཙལ་གི་ར། ཨ་ནི་ཡར་བཙལ་ཤུ་ན་དེ་ཚོ་འདི་གི་ཚིག་ལས། ཨ་ནི་ནས་དེ་འདི་འདྲའི་ཟ་ཡར་བཙལ། དེ་ལུག་དེ་ནི་འདི་ཕར་བཙལ་ཆོག་ཨེ། ཨོ། ངས་ཅིག་ངས་ཅིག་ད་ཁྱོད་ཡིན་ད། ངས་ཚོར་ལྟ་བུ་ཡིན། ཨོ་ཡ། བསོད་ནམས་ཚེ་རིང་ཁྱོད་རང་ན་ཤོག་ཁྱོད་ཁ་གི་ཁྱོད་ལག་ཡོད་གི་ཡ། ཨ་འདི་གཙང་མ་ཡ། མ་རེད་ཡ་ད། ཨོ་ཡ། ད་ཁོ་གཉིས་ཀ་འོ་ཆུ་ཨ་ན་ད་ས་ཤོག་ད་འདི་ཚོ་ནི་ཉི་མ་གཉིས་ཟིག་ཏིག་ད་འདི་ཚོ་ད་ཆི་ཟིག་བཟོ་ཚར་རེད། འདི་ཕལ་ཆེར་ཉི་མ་གཉིས་ཏིག་གི་རེད། ད་འདི་ག་ཚོ་ཆུ་ཤེལ་རྩམ་པ་ན་ཟིན་ན་རྒྱུ་རུ་གཉིས་པ་ན་རེད། རྒྱུ་རུ་གཉིས་པ། སྤྱིར་བཏང་གི་ན་ཟིན་ན་ད་མང་ཆེ་བ་གི་ཆུ་སོད་དེ་སུ་གི་ཡིན་ན་བཟོ་ལྟ་མཁན་མང་ད། རེད། དེ་ནས་ལ་དེ་ནས་ཆུ་ཤེལ་བཟོ་མཁན་དེ་ད་ཕལ་ཆེར་དཀར་མཛེས་གི་ཐུན་མོང་མ་ཡིན་མཁན་གི་རེད་ད་ར། ཆུ་ཤེལ་བཟོ་རེད། ཆུ་ཤེལ་ཟེར་གི་རེད། ད་འདི་ཉི་མ་ནང་མི་རྐང་གཅིག་སྐམ་པོ་སྐམ་པོ་བཟོ་ཚར་རེད། ཨ་ནི་ཆུ་ཁོལ་གི་ནང་ལ་མི་ཚེ་སྦྱང་གི་རེད། ཡོ་ཆུ་ཁོལ་ནང་། ཨོ་ཡ། ཕི་རྐང་ཚར་རེད། ཡོ་ཆུ་ཁོལ་ནང་མི་སྦྱང་། ཨོ་ཡ། ཆུ་ཁོལ་ནང་མི་ཅིག་སྦྱང་། ཆུ་ཁོལ་ནང་མི་སྦྱང་ཚར་རེད། དེ་ནས་ཆུ་ཁོལ་ནང་ལ་ཇོ་ཟི་དེ་ཞག་གཅིག་ལ་བསྙལ་གི་རེད། ཨོ་བསྙལ། ཆུང་བསྙལ་ཏོག་ཙམ་ཕི་བསྙལ། དེ་བཟོ་ཚར་རེད། དེ་ནས་སང་ཉིན་ནངས་སྔ་དེ་ནས་གཞི་ནས་སྔོག་གི་རེད། དེ་བཟོ་ཚར་ཞག་གཅིག་བཞག་དེ་ནས་ཕྱི་ཉིན་པ་སྔོག་གི་རེད། དེ་བསྙལ་ཏོག་ཡང་བོ་རེ་ཡོད་ན་ཨ་ནི་ཕྱི་ཉིན་ནངས་སྔ་གཞན་འོང་ཚེ་ཁ་ཕྱེ་གི་རེད་ལ། ཨ་ནི་ནས་ལ་ཆང་གི་དྲི་མ་ཅུང་ཟད་ཡོད་མཁན་ན་ཨ་ནི་མི་འདི་གི་ལག་པ་རྒྱག་ན་དེ་ལ་དྲང་པོ་རེད། འདི་གི་དེ་འདྲ་རེད། དེ་རེད་ཚར་རེད་ལ། ཡིད་དེ་གི་ཁོ་ནས་དེ་ཡིན་ན་ཆེ་ཆེ་ན་དེ་ཕྱི་སོ་དེ་ལ་གོ་དཔེ་རྫི་རྫི་ཡོང་མཁན། ནང་ལ་ཕི་ནི་དྲང་དཔེ་ཡོང་མཁན་རེད་མ་ར། དེ་ཚོ་རེ་སྔོ་བཙོང་ནང་སྔོ་གི་རེད། དེ་རྗེས་ལ་ཚུད་མི་འགྲོ་ཟེར་དུ་ད་རྩམ་པ་གི་བྲོ་བ་དེར་རྗེས་ཆེ་ཆེ་མང་པོ་ཟེར། དེ་ལ་དེ་ང་ཚོ་ནང་ལ་འགྲོ་ནས་ ཨ་རོ་ཚོ་ཏིང་ང་འབོད་ཚ། རེད། འབོད་མ་ཚར་འདུག་འབོད་མ་ཚར་ཡ། ཁྱོད་རང་ན་ཉི་མ་གཅིག་ལ་འདུག་ཉི་མ་གཉིས་སུ་འདུག་དགོས་ས་རེད། ཁྱོད་རང་འདུག་ད་ནང་ལ་ཁོ་ཨ་འདི་བསྙལ་གི་རེད་ཟེར་ཟེར་གྱི་ལྟ་ས་འགྲོ། དེ་ཡིག་གི་དྲི་མ་དེ་འདྲ་བྲོ་ད། ད་ཡིག་གི་དྲི་མ་ཞིམ་པོ་རེད་འདུག་ད་ངས་གཏོང་ན་ཆོག་པ། ད་དེ་རིང་སོང་ནས་ཚན་རིག་གི་ནང་ལ་དྲི་མ་ཕིག་ཁོང་ཚོ་ལ་ངོ་སྤྲོད་བཟོ་ཐུབ་མ་ར། ཨོ་ཡ། དྲི་མ་དེ་འདྲ་བྲོ་འདུག་ཟེར་ཧ་སོ། ཨོ་ཡ། དྲི་མ་ཞིམ་པོ་འགོ་ཟེར་མ་ད། ད་ང་ཚོ་ད་སོ་དེ་མི་འདྲའི་ཆུ་སོད་བཟོ་ས་ར། ཆུ་སོད་བཟོ་ཆུ་འཁྱག་གི་ཆུ་སོད་བཟོ་དེ་ཉི་མ་ནང་སྐམ་ཕལ་ཆེར་ཉི་མ་གཉིས་ཙམ་སྐམ་གི་ཅི་རེད། དེ་ནས་ནས་དེ་སྐམ་པོ་རེད་ཚར་རེད། དེ་ནས་ནང་ལ་ཡ་ཁ་གི་ནང་ལ་ཡ་ཁ་གི་འདི་ནང་ལ་ཆུ་ཁོལ་གང་གི་ཨ་ནི་ཆུ་ཁོལ་གི་མ་ཚད་འཇོག་གི་རེད། ཡང་འདི་མི་ལོ། ཨོ་ཡ། ཆུ་ཁོལ་གི་མ་ཚད་འཇོག་དེ་འཇོག་ཚར་རེད། དེ་ནས་འདི་གི་ནང་ལ་ཞག་མ་གཅིག་གཉིས་གི་རེད། ཨོ་འདི་ནང་གཉིས་གི་ཨོ་ཡ། འདི་གི་ནང་ལ་ཚིག་མཛད་དེ་ཕྱི་སོ་ནས་གོ་ཟེར་དུ་འདེད་ཅིག་གི་མ་སྐད་དེ་ཚོ་རྩེ་རྩེ་རྩེ་དེ་ཞག་མ་གཅིག་ལ་ཕལ་ཆེར་ཆུ་ཚོད་10་12་བར་ལ་གཉིས་བཞག་ར། དེ་ཚོ་ཚར་རེད། ཕལ་ཆེར་ད་རེས་ལ་ནས་དྲོན་པོ་རེད་འདི། འདི་ནང་ལ་པ་རྒྱ་ན་ནས་ དྲོན་པོ་རེད་འདི་ཅི་ཅི་ཆུང་། དེ་ནས་ནས་ལ་ཆུང་ཀྲི་ཉུང་ཉུང་ཟེར་བ་རེད། དེ་ཚོ་ཚར་ཁོ་འདི། ཨོ་ཡ། འདི་ཉིན་རེ་ཉི་མ་ག་ཚོད་བཞག་དགོས་རེད། ཉི་མ་མང་པོ་ཞིག་དགོས་རེད། ཆུ་ཚོད་12་དང་10་གི་བར་ལ་རེད། ད་ཞག་གཅིག་བཞག་ཚར་རེད། དེ་རེད་ཚར་རེད་ལ་ད་འདི་ནས་ལ་དཔེ་རྫིག་རྫིག་ཡོད་རེད། སྐམ་པོ་སྐམ་པོ་རེད་ཡོད་མ་རེད་ནས། ཨ་ནི་དེ་སྔོ་གི་རེད་ལ་སྔོ་རིགས་ལ་ཡིག་ཚོད་མི་འགྲོ་ཟེར་ལྷན་དུ་གྲོང་ཡོད་ར། དེ་ཁོ་ཚོ་གི་མི་འདི་སྔོ་ཚོད་ཚ་པོ་གྲོང་རེད་ཡོད་རེད། དེ་ནི་མ་ལུས་གི་རེད། འཇུག་པ་འཇུག་པ་ཚོད་མི་འགྲོ་ཟེར་ཁོ་ཚོད་ཡོད་ར། ཨ་ནི་དེ་ཚོ་རེད་ཆེ་ཆེན་ཐུན་མོང་མ་ཡིན་པའི་ཅིག་རེད། ཨ་ནི་ད་ནས་སྔོ་གཞི་དེ་ན་དེ་ནི་ང་ཚོ་དེ་རིང་ནས་དཀར་པོ་དེ་ར། ཕྱི་སོག་གི་སྤྲི་གཞི་དེ་ནས་ནག་པོ་དེ་རེད། ནས་ནག་པོ་ད་སྔོ་གཞི་དེ་ནས་དཀར་པོ་དེ་རེད། ད་དེ་རིང་ཁྱོད་ཚོ་གི་ནས་དཀར་ནག་གཉིས་དེ་ངོ་ཤེས་ས་དེ་ཡ། ས་དེ། ཨོ་ཡ། ད་ནས་སྔོ་ཚ་རིགས་ལ་ང་ཚོ་དཀར་མཛེས་ཟེར་ན་ཡིད་ཟེར་རེད། ཁྱོད་ཚོ་འབྲུག་པ་ཁྱོད་ཚོ་དེ་འདྲ་ཆ་རེ་ས་ལ་ཨང་ཀི་ཟེར་མཁན་རེད། ད་དེ་གཉིས་འདྲ་མི་འདྲ་འགའ། དེ་ཁྱོད་ཚོ་གི་དེ་རིགས་ད་ཉོ་ཤེས་སུ་བཟོ་ན། ཡིད་ཀྱི་མཆོག་དེ་ལ་དཀའ་ལས་ཅི་འདྲ་ཅིག་གི་ལྟ་ཅི་འདྲ་ཅིག་རན་གི་ལྟ། ཡིད་ཀྱི་མཆོག་དང་སྤྲང་མོ་ཆེན་པོ་ཅིག་ཨོ་ཡ། ཡིན་ཆ་ལ་ཡིད་དུ་དུམ་པོ་ཡིན་ངོ་ལེ། ཡིན་ངོ་ལེ་ཡོང་། ཡུལ་རང་གི་ཀ་ཀ་ཁ་ཕྱི་ད་ཀ་རུ་ཡི་གེ་ཅང་ཤེས་ཆེ་ད་ལ། ཁྱེད་ཅག་གི་སི་ཁ་ཨ་ཤེ་གི་དེ་འདྲ་ཡུལ་ངོ་རེད། ངོ་ངོ་ཚ་རེ་ཟི་ང་ཅིག་འགང་དུ་ཡ་གོ། ཨོ་ཡ། ཤ་ཚ། ངེད་ཀྱི་ངོ་ཁྱོད་ཚོ་གི་འདི། ཨོ་ཡ། ཨ་འདི་ལ་ཞང་ཟེར་རེད་ཅི་ད། སྙན་པ་མི་སེང་། ཨོ་ཡ། སྙན་པ་མ་འོ་སྙན་པ་མ། སྙན་པ་མ་ང་། དེ་ཚོ་ང་ཚོ་ན་ཟེར་ནི་ཟེར་རེད། ཨོ་ཡ། ཨེ་ཅང་ངོ་། ཅུང་ངོ། རི་མ་ཅི་མ་ཏོ་ཚུར་འཇུག་གོ་ག་རོ། ཡ་ར་མ་ར་ཤི་རུ་ཧེ་གོ་ཚ་སོང་ཧོ་གི་རེད། ཆུ་ཆ་དེ་ཡ་ཆུ། ཨོ་ཡ། སུ་ཅི་ཅི་ཅི། ཨོ་ལེ། ཡ་ཁྱི་མ་རེད་ལ། རྟ་ཤ་ར་གཉིས་ཀྱི་ད། ཨོ་ལེ་རྟ་ཤ་ར་གཉིས། ནས་བཙོ་རྒྱུ་གང་མ་ཆག་གང་འཇུ་རྒྱུ། དེ་ནས་མར་ཁུར་འགྲོ་ཨ། དེ་ནས་ཕར་འདི་ཁུར་ཕུ་ན་བཞག་ཨ། ཨོ་ཡ། སོ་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 སོ། ད་ད་ལོ་རྩམ་པ་ཡག་ག་ཤོག་ཨོ་ཡ། ཨ་ཡ། ད་དེ་ཚོ་ཚ་རི་ལ་ད་འདི་ཁྱིམ་གཅིག་ཁོ་གི་ནི་འདི་ཅི་ར། ཁྱོད་གཉིས་དང་། འདི་ཡ་བིང་གི་ར། ཨོ་ཡ། ཆུ་གུ་ཡ་ཤི་གུ་ར། ཆུ་གུ་ཤི་གི་ར། ད་ད་སུ་ཆིང་ཁོ་ཤི་མ་ག་ཆུ་གུ་རྒྱག་ཡ་ར། འདི་ཟ་ཕ་ཅིག་ཚེ་ཅིག་ག་ལེ་ག་ལེ་ཡ་གི་པེ། ཚ་ལི་ཟོ་མ་གོ་ག་ལེ་ཅིག་ག་ལེ་ཅིག་ཨོ་ཡ། ག་ལེ་ཅིག་ག་ལེ་ཅིག་ཨོ་ཡ། ཨོ་ཡ། ད་དེ་འདི་ཨ་ཞག་ཆུར། ང་ཚོ་གངས་འཛིན་ལ་ན་ཟེར་ནི་ཆིན་ཆིག་རེད། ཆིན་ཆིག་འདི་ཚོ་ད་དེ་རིང་སང་ཉིན་དེ་ར་ལ་བརྟེན་ནས་རླུང་ཆིག་གི་བཏང་མཁན་མང་པོ་ག་ཁོ་ཚོ་མང་པོ་ཙིག་གི་རླུང་ཆིག་གི་རླུང་ཆིག་གི་བཏང་རླུང་གི་བཀོལ་བྱེད་གི་རྡོ་རེད། ཆུ་གི་བཀོལ་བྱེད་གི་རྡོ་རེད། གཉིས་ཀ་རྡོ་གི་བཀོལ་བྱེད་འདྲ་འདྲ་རེད། གཙང་མ་གཅིག་པ་ཡིན་གྱི་རེད་ཟེར་མཁན་དེ་རིགས་མང་པོ་འདུག་དེ་གཅིག་པ་རེད་མི་འདུག་དེ་གཅིག་པ་མི་རེད་ཟེར་རྒྱུ་མཚན་གཙོ་བོ་དེ་ད་ང་ཚོ་ག་རེ་ཟེར་ན། ཆིན་ཆིག་ན་ཟེར་ན་ཆུ་ཚོད་གཉིས་དང་གསུམ་གི་བར་ལ་བཀོལ་གི་རེད། རྡོ་ཚ་བོ་རེད་གི་ཞིག་ག་རྡོ་ཚ་བོ་རེད་གི་རེད། རྩམ་པ་ཚིག་འགྲོ་ཞིག་རྩམ་པ་ཚིག་གི་རེད། རྩམ་པ་གྲང་འགྱུར་འགྲོ་ར། ང་ཚོ་ཆིན་ཆིག་འདི་གི་ཁྱད་ཆོས་དེ་ཁོ་དེ་ནི་མི་ཆུ་གི་ཤུགས་དེ་མི་ནི་ཨ་རྒྱ་ཆུ་གི་དཔེ་མི་ནི་ཨ་རྒྱ་རེད། རྡོ་གྲང་པོ་རེད་ཅི་མ་རེད། ཆང་གི་རེད། རྡོ་ཆང་གི་རེད་ནི་རེད། རྡོ་གྲང་པོ་རེད་མི་ཅི་ཚ་རེད་ལ་ཉི་མ་རྩིས་ཆུ་ཚོད་24་བཏང་ན་འདྲ། ཆུ་ཚོད་ག་ཚོད་ཅིག་བཏང་བཞག་ན་རྡོ་གི་གྲང་ཆག་དེ་གཅིག་པ་རེད་འགྲོ་རེད། རྩམ་པ་ཐོག་མ་བླུགས་རྒྱུ་དང་ཐ་མ་བཞག་ཚོད་བཟོ་རྒྱུ་གཉིས་ཀྱི་བར་ལ་བྲོ་བ་དེ་གཅིག་པ་རེད་འདུག་ཐོག་རེད། དེ་ཁོ་རེ་ཆུ་ཤེལ་གྱི་ཆིན་ཆིག་ཙམ་ཆིན་ཆིག་གི་ཁྱད་ཆོས་རེད། དེ་ནི་འདི་ཡིན་ན་ཆིན་ཆིག་རྩམ་པ་རྩིས་གཞི་གཏོང་གི་ན་འདི་གི་གཏོང་གི་ར། ཨ་ནི་འདི་ནི་མེད་ནས་ཡར་ཙེ་བཀྱག་བཞག་ན་ཨ་ནི་ཕྱི་རྡོ་ཡར་ཙེ་བཀྱག་གི་རེད་ལ་རྩམ་པ་རྩིས་བོ་རེད་གི་རེད། མར་ཙེ་ཕར་བཞག་ན་རྩམ་པ་ཞིག་ཞིག་རེད་འགྲོ་རེད། དེ་འདྲ་ཙམ་རྩིས་གཞི་དེ་འདྲ་ཙམ་གཏོང་ཆོག་རེད། མེས་པོ་ཚང་གི་བློ་གྲོས་དེ་ཧ་ལས་པ། བློ་གྲོས་དེ་ཧ་ལས་པ། ད་ཆིན་ཆིག་ག་འདྲ་ཡིན་མིན་མདོར་བསྡུས་ངས་ངོ་སྤྲོད་བྱེད་ཟེར་ར། ད་ང་ཚོ་འགྲོ་ནས་ལ་ལོ་ངོ་མེས་པོ་གོང་མ་ཚོ་གི་ལོ་ངོ་སྟོང་ཕྲག་གི་ཡར་སྔོན་གི་ལག་ཤེས་ཅིག་ཡོད་ར། དེ་ལ་ཉོ་ཆ་བྱེད་ཟེར་ན་རྩམ་པ་དུམ་བུ་ལྟ་ས་དེ་ཟེར་ན་དེ་གི་ཡོད་དེ་བྲོ་བ་ཅིག་ལྟ་འགྲོ་ན། ད་ཁོ་གཉིས་ཚེ་རིང་ལག་ཤེས་ཅིག་བཀོད་ཅིག་ལྟ་འགྲོ། ཨོ་རེད། ཨོ་ཤུལ་དྲང་བོ་ཡོད་ས་གི་ཆེ། ཨོ་འབའ་ཤ་ཐི་ཐི་ཟ་འོ་ཟིག་ཨོ་ཡ་ད་དེ་ཚོ་ལ་ཀོ་ར། ཨོ་ཡ། དེ་གི་ལ་ཀོ་སོ་ཇི་གི་རི་ནས། དང་པོ་དགེ་འུ་སོ་དགེ་བཀྲ་དགའ་གི་ཅི་འདྲི་ཟ་ཀོ་གི་ངེས་ཚོ་ཡ་ཡ་ད་ཞུ་རོགས། རེད་ང་ཚོ་ངེས་གི་ངོ་སྤྲོད་བྱས་ན། སྤྱིར་བཏང་གི་བཟོ་ན་ལག་པ་འདི་གི་གཡས་པ་གི་ཆིག་རྐང་ཆིག་རྐང་གི་འདི་མ་མ་ཙམ་གཅིག་གི་རེད། མ་ཙམ་གཅིག་གི་རེད། མ་ཙམ་གཅིག་ཚར་འདི་ཡེ་རྡོ་བུ་མ་ཙམ་གི་འདུག་ཤི་ག་དེ་གི་ཡིད་འདུག་ཤི་ག་ཡིད་དེ་འདི་ནོ་ལུགས། ཨ་ནི་བྲག་སྙོམས་པོ་བཟོ་ཤུགས་ཆེ་ཆུང་དུ་ཅིག་ཅི་པ་ན་བཟོ་གང་གི་རེད། ད་དེ་རིང་སེ་ཡི་གཅིག་གི་ཉོ་ཉོ་ཅི་ས་ཡ་ད་ཆང་བཟོ། ཡ་ཡ་ལོག་པ་ཕལ་ཆེར་ཡོད་དུ་སོང་ཟེར། ཤུལ་དྲང་མོ་གི་མ་རེད་སེ་རེ་ཅི་ཅོག་མ་འོང་གི་སྤྱིར་བཏང་གི་འདི་གི་ལག་ཆིག་རྩམ་པ་དེ་ནི་ཆིན་ཆིག་རྩམ་པ་ལས་ཏོག་ཙམ་ཧྲོ་ཡོད་རེད། རྩི་པོ་རེད་འདྲ། རྩི་པོ་རེད། རྩི་པོ་རེད། ཁྱེད་གང་གི་རི་མོ་འདི་ལ་ཁྱད་ཆོས། རི་མོ་འདི་ལ་ཁྱད་ཆོས་ཡག་མོ་གི། རི་མོ་ཁྱད་ཆོས་ཡག་མོ་ཡོད་ཟེར་ན་ཟེར། ཨ་རེ་འདིར་ཟ་འདིར་ཟ་གཅིག་ལྟ་གི་རེད་ལ་ཆུང་ཆུང་ཅིག་རེད་འདུག་ག་ཁོ་འདི་འདི་ན་པད་མ་འདབ་བརྒྱད་རེད་ག་ས་པད་མ་འདབ་བརྒྱད་དེ་འདི་རེད་འདུག་ག་ས་པད་མ་འདབ་བརྒྱད་འདི་ཁོ་ཚར་རེ་གནམ་འཁོར་ལོ་རྩིབས་བརྒྱད་དེ་རང་ཤུགས་ཀྱི་འདི་ཟུར་དེ་ནས་བརྒྱད་དེ་ཟེར་ཞིག་ད་དེ་རེད་ཚར་རེད་ལ་འདི་ལྟར་ཉི་ཟླ་སྐར་གསུམ་ཚང་ད། འདི་ཟླ་བ་རེད་ག་འདི་གོ་གོ་གོ་དེ་ཉི་མ་རེད་ག་འདི་སྐར་མ་རེད་ག་སྐར་མ་དེ་དང་ནོར་བུ་གཉིས་དེ་ཆ་འདྲ་ཉི་ཟླ་སྐར་གསུམ་དེ་དེ་ནས་ཡར་བརྩིས་བཞག་དེ་ནས་ཡོང་འགྲོ། ད་རྩམ་པ་ཟ། ཨོ་ཡ་ད་དེ་རིང་རྩམ་པ་ཟ། ངས་ཅག་རྩམ་པ་དཀར་པོ་ཟ་མཁན་ལ་དགའ་དང་ནག་པོ་ཟ་མཁན་ལ་དགའ་ན་ད་དེ་རྩམ་པ་གཉིས་དེར་དཀར་པོ་ག་འདི་རེད་ནག་པོ་ག་འདི་རེད་ཁྱོད་ཚོ་གི་ངོས་འཛིན་ཐུབ་ས་རེད། རྩམ་པ་དཀར་པོ་ནག་ནག་ཨེ། ཨོ་ཡ། རྩམ་པ་དཀར་པོ་དེ་རེད་ད། ཨོ་ཡ། ནག་པོ་དེ་རེད་ད། རྩམ་པ་དཀར་པོ་དཀར་དཀར་དེ་རེད། རྩམ་པ་ནག་པོ་ནག་ནག་དེ་རེད། ཨོ་ཡ། དེ་ད་གཉིས་ཀ་དཀར་པོ་རེད། ཨོ་ཡ་ད་ནང་ངས་ཚིག་ལས། ངས་བལྟས་ན་འདི་དཀར་པོ་འདི་ནག་ནག་ཡིན་སོང་ས། ད་དུང་གི་ཟ་ན་ཁྱད་པར་ཡོད་རེད། སེ་རེ་ཟི་ཚ་དེ་ཤེས་སོང་པ་སོང་སོང་། ཡ་ད་ནི་འོ་ཚོ་དང་པོ་ཡ་ཚེ་ཚེ་ཅིག་རྒྱ་ཡ་ཡ་ང་འདི་དཀར་པོ་རེད་སོང་ད་འདི་ནག་ནག་རེད་ཁྱོད། ང་མི་འདི་དཀར་པོ་རེད། ང་ནི་ནག་ནག་ཡིན། ནག་ནག་ཡིན། ངས་ནི་མཛོད་ཀྱི་འདྲ་ཁྱོད་ནི་གཅིག་པ་ཡིན། འདི་དཀར་དཀར་རེད། ཡ། ཁྱོད་ང་རེད་འདྲ་མ་ཡིན། ཡ། སོ་ནོ་ཚེ་རིང་ངས་ནི་གཅིག་པ་རེད་ཡ་ཁྱོད་ནི། ཡ་ཕངས་སོང་ནི་ངས་ཀའོ་ཆེ་ཡོད། ལི་ཅི་འདེགས། ཨོ་ཡ་ངེད་གཉིས་ཕངས་སོང་ངེད་གཉིས་བློ་འདོད་རེད། ཨོ་ཡ། ཁྱོད་འགྲོགས་མི་ཡིན་ང་འདི་ས་ཡིན། ད་བཟོ་ཆོག་མ་རེད་དེ། བཟོ་ཆོག་བཟོ་ཆོག་ང་ངེད་གཉིས་ཕངས་སོང་ངེད་གཉིས་བློ་འདོད། ཨོ། ཁྱེད་གཉིས་ཕངས་སོང་ནི་ཅི་བཟོ། བློ་འདོད་ཆོག་ཨོ་ཡ་ཁྱོད་ཀ་བློ་འདོད་ག་མེད་ཀི་ཚོགས་བཟོ་ངེད་འདས་འོ་ཁྱོད་ཀ་ཨོ་ཡ། ང་ཁྱོད་ཀ་བློ་འདོད། རྩམ་པ་གི་བློ་འདོད་ཆེན་མོ་ང་ཧི་མ་ཁ་ཅི་ཡོང་། ཨོ་དེ་ནི་ད་ལྟ་ཡིན། ཨོ་ཡ་ཨོ་ཡ། ད་ཕངས་རུ་ཕངས་དགོས་མི་སང་ད་དེ། རེད་རེད། ད་གི་ཅི་རེད་དེ། ངས་འདི་ཅག་མང་སོང་ཁོ་ར་མ་ཐུག་འོ་ཁོ་ནག་པོ་རེད། ངས་འདི་དཀར་སོང་། དེ་རིང་ངོ་མ་ དཀར་པོ་ལོ་རྒྱ་ཆུ་ཚོད་གཅིག་ཏིག་འདུག་དཀར་ནག་ཅི་དྲན་གོ་གོ་ཉིན་ནི་ནང་ན་རེད་མི་ཡོང་ཡ། དེ་དེ་ཁོ་ཚོ་ཨ་འདི་དཀར་པོ་རེད་ཟེར་དེ་ནས། དཀར་པོ་མ་རེད་དེ་རྩམ་ནག་རེད། སྤྱིར་བཏང་གི་དཀར་མཛེས་གི། རྩམ་པ་དཀར་རོ་རྫི་བཏང་ན་ནག་པོ་ཡིན་ཡོད་མི་རེད། མ་རེད་མ་རེད། སྤྱིར་བཏང་གི་དཀར་མཛེས་གི་འདི་ནག་པོ་དང་དཀར་པོ་གཉིས་ལ་ཁྱད་པར་དྲང་མོ་མང་གི། མཚོ་སྔོན་གི་ཕྱོགས་གི་ནས་ཙིང་ག་དེ་ཡིན་ན་ནས་དཀར་པོ་ཆུང་ཆུང་རེད་དེ་གི། ང་ཚོ་དཀར་མཛེས་གི་ནས་ན་ཟེར་ན་ནས་དཀར་པོ་འདི་གི་ནང་ལ་ནས་ནག་པོ་ཟི་ཟི་ཟི་འདྲེས་ཡོང་གི་དེ་རེད་གི། དེ་རེད་གི་རེད་ལ། དེ་ཟི་ཟི་དཀར་པོ་མི་རེད་ད། ནག་པོ་དང་དཀར་པོ་གཉིས་ཁྱད་པར་དྲང་མོ་མེད་དེ་ན་དེ་རེད། སྤྱིར་བཏང་གི་ཁྱད་པར་དྲང་མོ་རེད་ཡོད་མ་རེད། ནག་པོ་ན་ཟེར་ན་ཁ་ནང་ཟ་གི་རེད་བྲོ་བ་ཆེ་ཟེར་བ་རེད་ཟེར། དཀར་པོ་ན་ཟེར་ན་མིག་ལ་ཡག་ཡོད་རེད་ཟེར། དེ་ཡང་ཁ་གཉིས་དེ་ཡང་དཀར་པོ་དང་ནག་ནག་གཉིས་དེ་ཡང་ཆེ་ཧ་ཁ་ཁ་རེད་ཟེར། ཨ་ནི་ཟ་ཡོང་དུས་ན་ཟེར་ན་གཟུགས་པོ་ལ་ཕན་མེད་དེ་ནག་པོ་ལ་ཡང་ནག་པོ་གི་ཕན་ས་དང་དཀར་པོ་ལ་དཀར་པོ་གི་ཕན་ས་ང་རྒྱུད་ལ་དེ་མང་པོ་བྱེད་ཀྱི་ག་དཔེ་ཆ་གཅིག་གི་དཀར་པོ་དང་ནག་ནག་ཅི་ཕན་ད། དེ་ཡང་ཟེར་ནི། ད་འདུག་ཚུལ་པ་ག་ཡིན་ནི་ས་ཡི་གེ་ཁོང་གི་ ཁོང་པའི་དྲི་མེད་ཤར་གྱི་མེ་ལོང་ཨེ། འོ་ཡ། འོ་ཡ། ཁོང་གི་ངའི་སྐད་ཆ་ལ་དེར་མ་འཇི་ནས། འོ་ཡ། རྗེ་འདི་ངོ་མ་ཨ་འདི། འཁྲུངས་པའི་དྲི་མེད་ཤེལ་གྱི་མེ་ལོང་ཟེར་གྱི་ཨ་འདི་ནང་ལ་རྩམ་པ་དཀར་པོ་དང་ནག་ནག་ག་འདི་གི་ཕན་གི་ཟེར་ད་ལེ། ག་འདི་གི་ག་འདི་ལ་ཕན་རེད་ཟེར་ད་མ་ངོ་མ་ཅི་ཡིན་ན་དེ་འདྲ་རེད། ཅི་ཡོད་ཨ་བཞག་ཅི་སྡུག་པ་ཟེར་མིན་གི་རང་རང་ལ་རང་གི་ཁྱད་ཆོས་རེད་གི། འོ་ཡ། དཔེར་ན་བེ་རི་རང་འགྲོ་ཡིན་ན་གླུ་ཡག་མོ་རེད། འོ་ཡ། དཔེར་ན་ང་ཚོ་བསོད་ནམས་ཚེ་རིང་འདྲ་བྱས་ན་དྲ་ཐོག་སྐད་འགྲོ་ཡིན། འོ་ཡ། ད་ང་ཚོ་རིན་ཆེན་སྒྲོལ་མ་འདྲ་བྱས་ན་གླུ་ལེན་ལེ་རེད། འོ་ཡ། འཁྲབ་སྟོན་ཆེ་ལེ་རེད། ཤངས་པ་ཆེ་ལེ་རེད། འོ་ཡ། རྩོམ་པ་ཟི་ལེ་རེད། རྩོམ་པ་གནང་ལེ་རེད། རྩམ་པ་གང་ང་ཤོར་སོང་བ་དེ་རེད། དུས་ད་འདི་ལ་འཛིན་གི་ངོ་མ་ནས་དཀར་གི། རྩི་སིལ་ལྕི་མངར་ཁོང་སྐྱོང་འཁྲུགས། བཤང་བའི་རླུང་འཕེལ་རོ་རྩ་བཏུས་པར་བྱེད། སྐྱུ་ཚིལ་མཁྲིས་པ་བད་ཀན་ཆམ་པ་དང་། ལུད་པ་དབུགས་མི་བདེ་བ་སེལ་བར་བྱེད་ཟེར་གི། ལུད་པ་འདྲ་གི་ཤོད་ན་རྩམ་པ་ཨ་ར་མར་སུས་ཨ། ད་ང་སྨན་པ་རེད་ཆ་ལེ་རེད། འོ་ཡ། ནས་ནག་རྨ་དང་ཤི་བ་ལྡན་ལ་ཕན་ཟེར་གི། དེ་ནི་ད་རེས་ནས་རྒས་ད་ད་འདྲའི་ནས་མང་པོ་ཡོད་ཞིག་ད་ལྟ་ཁྱོད་ཀྱི་ནས་འབྲིང་དུ་ཡོད་ཟེར་གྱི་དེ་ན་ཕྲ་མ་ཟེར་གྱི་དེ་ཡིན་ས་མིན། ཁ་ཤས་རེད་དེ་ག་ངས་རང་ལ་ནས་ཞུ་མ་ཟེར་གྱི་ཡོད་ཞིག་དཀར་ནག་གཉིས་དེ་འབྲིང་དུ་ཡོད་མི་ཤེས་ས་རེད། ད་ངོ་མ་ཅན་གྱི་ག་འདི་ཡིན་ན་གཉིས་དེ་གི་ལུས་པོ་ལ་གྲང་ཕན་ཤེས་སི། ཨ་ནི་རྩམ་པ་མང་ཙེ་ཟོས་དང་ནི། ཨ་ཡ། ལྟོགས་ཆེན་པོ་བེ་རི་རང་འགྲོ་འདྲ་ཞིག་རེད་འོང་རེད། ཨ་ཡ། ཨ་ཡ། ད་ཁྱེད་ཕངས་སོང་ལེ་རེད་ལེ། ཨ་ཡ། ཁྱོད་རྩམ་པ་གི་གླུ་ཅིག་ཤེས་མི་ཟེར་མ་རེད་ཅི་འདྲ་རེད། ཟེར་ཁྱོད་ཙེ་ཤེས་ཟེར་ཏེ། ཁྱེད་རྩམ་པ་ཅི། རྩམ་ལ་ཅིག་རྩམ་པ་གི་རྩམ་པ་གི་གླུ་ཅིག་ཤེས་ཟེར་མ་རེད། རྩམ་པ་གི་གླུ། དང་པོ་ཁྱོད་ལེན་ཏེ་ང་ནི། ཨ་ངོ་མ་ཟེར་ལེ། ངོ་མ། ཅི་ཁྱོད་རྩམ་པ་གླུ་ཅི་འདྲ་ལེན་མཉམ་པོ་ལེན་ཤེས་ནི་མཉམ་པོ་ལེན། སྦྲང་དཀར་ལ་རྩམ་པའི་སོ། དེ་ཟེར། ང་ཉི་མ་གི་ཐོག་ཅིག་བཀོད་ནས་རེ་ཁ་བྲོ་གི་ད། ང་ནི། སྦྲང་དཀར་ལ་རྩམ་པའི་སོ་དེ་ནི། དྲི་མ་ཞིམ་མོ་མི་འདུག་མ་སང་གོ། དཔེ་ཡག་པོ་འགའ། ད་ཤ་རི་འོ་མོ་སོ། ང་རང་རྩམ་པའི་སོ་དྲི་ལ་ཞིམ་ཡོད། དཔེ་ཡག་པོ་འདུག་ཟེར། ཨ་ནི། ད་དེ་རིང་དཔེ་མ་སྲིད་པ་ཚང་པོ་འདུག་དེ་ལ། དེ་འདྲ་ཡག་མོ་ལེ། གཞས་གཏང་གི་གཏང་གི་འདྲ་ཞིག་བྱེད། ཚིག་ཡག་མོ་འགའ་སྐད་ཡག་མོ་འགའ། ཨ་ཡ། ངའི་ཨ་མ་ལ་མ་རེད་ཟེར། ངའི་ཨ་མ་ཡིན་ན་རེད་ད་གླུ་ཡག་མོ་ལེན་ཤེས། ཨ་ཕ་འདྲ་སོང་ཟེར། མ་ཤེས། ཨ་ནི། ཨ་ནི། ཕ་ལ་མི་རིགས་པའི་བུ་ཅིག་ཅང་མི་ཡོད་ཚོད་རེད། ཨོ་ཡ། ཡེས་ཡེས། ངས་སྐད་ཅིག་བཞག་ཁྱོད་ཚོ་སྤྲད་ཡིན་ཏེ་ཡ། ཤིང་ཁྲི་ཐོག་ལ་ཤིང་ཁྲི། ཤིང་ཁྲི་ཐོག་ལ་རྒྱ་མཚོ། རྒྱ་མཚོ་ཐོག་ལ་སྐར་མ། སྐར་མ་ཐོག་ལ་གངས་རི། གངས་རི་ཐོག་ལ་བུ་སྤུན་ང་རྟ་རྒྱུག་ཤིང་གི་ཟེར་ཅི་ཁེ། ས་ཆི་མ། གངས་རི་ཐོག་ལ་གངས་རི་ཐོག་ལ་བུ་སྤུན་ང་རྟ་རྒྱུག་ཤིང་དང་། ཨོ། བུ་སྤུན་ང་གི་རྟ་རྒྱུག་ཏུ་ཡོད་རེད་དེ། ཁྱེད་རེད་དེ། བུ་སྤུན་ང་རྟ་རྒྱུག་ཤིང་ཡ། ཕ་ཅི་ང་ཨ་ས་རོགས་ཨ་ནི་ད་གངས་རི་དང་རྒྱ་མཚོ་ལ་སོགས་པ་དེ་ཡ། ཨ་འདི་འདྲ་ས་རྟ་རྒྱུག་ལེ་རང་གངས་རི་ཐོག་འདི་ས་རྟ་རྒྱུག་ལེ་རེད། རྩམ་པ་ནོར་ལེ་རེད་རྩམ་པ། ཨོ་ད་ད་རེད། ཁོ་ཟེ་ཤིང་ཁྲི་རེད་པ། དེ་ཤིང་ཁྲི་ཟེར་ངོ་མ་འདྲ་ནི་ཤིང་གི་ཕུ་རི་རེད་ག་དེ་ནོ་རྒྱ་མཚོ་ཅ་ལུ་རི་ར་མ་མེ་རི་ར་བ་གང་མ་དེ་ཚོ་གངས་རི་ལོ་ར་གངས་རི་ཐོག་བུ་སྤུན་ང་རྟ་རྒྱུག་ཨོ་ད་དེ་གཏམ་ཆ་ཧ་ཅང་ཡག་པོ་ད། ད་དེ་རིང་ང་ཚོའི་སྟོན་ཁ་ལས་རྩམ་པ་ཟ་ར། ད་རང་གི་དེ་འདྲའི་བཟོ་ནས་སྔ་ནས་མ་ནས་སྔ་ས་ནས་ད་རུང་སུ་ཞིག་ལྟ་ཡོད་ལེ་མ་རེད་གོ། རྨོ་གི་ལེ་རེད་གོ། བོང་དོ་གདོང་གི་ལེ་རེད་རེད། དེ་རེད། དཀའ་མོ་རེད། གཡས་མ་གཡས་གི་ལེ་རེད། རྩ་བི་གི་ལེ་རེད། དེ་ཚོ་ཤེས་མ་རེད། ད་ནི་དཔེ་མ་སྲིད་པ་དཀའ་ལས་ཆེན་པོ་རེད། ངོ་མ་ལོ་ཏོག་ཟེར་གྱི་དེ་འཕྲོ་བརླག་བཟོ་མི་ཉན་ཤོག་ཤོག་རེད་གི་ལེ། ངོ་མ་དེ་རེད། ཨ་ནི་ང་ཚོས་འདི་ནས་ འདི་འདྲའི་གི་ད་ང་ཚོ་ཚང་མ་ལས་ཀ་ལས་མི་རེད། ད་དེ་ནང་ལས་རིགས་ཁ་ཁ་སོ་སོ་རེད་བ། ད་ང་ཚོ་འདི་འདྲའི་ཞིང་ལས་ལས་ནས་ང་ཚོ་ལ་འདི་འདྲའི་གི་ཟ་མ་སྐྱིད་དང་ལྡན་པ་རོ་དང་ལྡན་པ་ལུས་པོ་ལ་ཕན་མཁན་ལྷད་མེད་འདྲའི་གི་རྩམ་པ་དེ་ཚོ་ཟ་རྒྱུ་ཡོད་རྒྱུ་དེ་འདྲ་ང་ཚོ་ཞིང་པ་ཨ་ཁུ་ཚང་གི་བཀའ་དྲིན་རེད། ཨ་ནི་མར་འདི་འདྲའི་ལས་རྒྱུ་ནི་ང་ཚོ་ཨ་ཁུ་འབྲོག་པ་ཚང་གི་བཀའ་དྲིན་རེད། ཚང་མ་ལ་ངོ་མ་ཨོ་ཡ་ད་ལོ་ལོ་ལེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད་ལ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དགའ་སྤྲོའི་གླིང་ཁ་སྐབས་དྲུག་པ། ང་ཚོས་མཉམ་དུ་ཆུ་ཤེལ་རྩམ་པ་ཟ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད་ངོ་མ་ཅན་གི་ད་ནི་ཕ་ཅིག་བཏང་འདི་རྒས་ཤུགས་བཞིན་ཚང་རྗེས་དེ་ལ་ཕ་ཞིང་ཅུང་ཅུང་གི་གང་འདི་གི་ལ། ད་ཁ་ཚོ་ཉི་མ་ཁ་ཤས་ཀྱི་ནང་ངས་ཚང་སོང་ནས་ང་ནས་གདོང་རྩམ་པ་འཐག་ད་ང་ཚོ་ལོ་ལེན་རྒྱུ་གི་བརྒྱུད་རིམ་དེ་ད་ས་བོན་བཏབ་རྒྱུ་དེ་ཚོ་ཡོད་ལེ་མ་རེད་དོ། ཕལ་ཆེར་དེ་རང་གི་དངོས་སུ་ལག་ལེན་གྱི་རྟགས་ལེན་གི། ད་ངོ་མ་སྟོན་ཁ་སེ་ཡོང་དུས་མ་རྩ་མི་སེམས་ཚོ་དཔེ་མ་སྲིད་པ་ད་ལོ་གཅིག་ནང་ཁྲིད་དགའ་ཡོད་གི་དུས་ཚོད་ཅིག་རེད་དེ། དཀའ་ལས་འོ་དཔེ་ཆེན་པོ་འདུག་ཨ། འདུག་འདུག་ཟེར་ག་ཞིག་རེད། ཨ་འདྲ་རེད་དེ། སེམས་ངོ་ཐང་ཆད། དེ་གི་སེམས་ངོ་ཚང་མ་དེ་རེད་དེ་ཚེ་ནས་ང་། དཀའ་ལས་ཧིན་དུ་བརྗེད་སྐྱིད་པོ་རྗེས་ལ་གཏོང་ཟེར། དེ་དཀའ་ལས་ངན་ལ་རྒྱག་ད་ངོ་མ་གི་དེར་དགོས་སུ་དཀའ་ལས་ངན་ལ་རྒྱག་དེ་རེད། ད་ནི་ན་གླིང་ཀ་ཞིབ་པོ་བཟོ་སྟངས་ཤེས། རྗེས་ལ་གཏོང་དུ་ཡོད། ཨ་ནི་རྒན་འདྲ་ཅིག་ནི་འུ་ཚོ་དེ་རིང་དགའ་སྤྲོའི་གླིང་ཀ་སྐབས་དྲུག་པ་ནང་གི་སྐུ་མགྲོན་རྒན་བསྟན་འཛིན་རྒྱལ་མཚན་ལགས་རེད། དགའ་བསུ་ཞུ། བདེ་ལེགས་རྒན་ལགས་ཚོ་དགའ་བསུ་ཞུ། ཨ་ཡ་རྒན་གྲྭ་རྒན་ཚང་མ་ཤེས་ད་ཨ་ན་ཡང་སྐུ་མགྲོན་གསར་པ་ཅིག་ཡོད། ཁྱེད་ཚོ་རྗེས་ནི་སུ་འདྲ་ད། རྒན་ཡག་དང་། རྣམ་པ་འོ་དཔེ་མ་སྲིད་པ་འདྲ་ད། ངོ་མ་དཀར་མཛེས་ཀྱི་ཡག་དང་ཟེར། ངས་སྔ་ཚེ་སྤྲང་མོ་ངའི་ར་ཡི་ཉམས་ཉེན་ཐང་ན། ངོ་མ། ཅང་གདོང་ནི། གྱོང་རོ་ད་ལོ་དུས་ཆེན་པོ་སྤྲང་མོ་ཀུ་རེ་ལ་ངས་ལྟ་ནི་ངོ་མ་ཅི། ང་ནི་ཤེལ་ཁང་ཆུང་མ་དེ་ཡིན། མ་རེད་ང་སྡེ་དགེ་རུ་ཡིན་སང་དཀར་མཛེས་རུ་ཡིན་ཟེར། ཡ་ངོ་མ་རྒན་གི་བརྙན་ཐུང་ཅིག་ཅུང་ཆེན་པོ་ཅིག་གཏོང་ན་རེད་ནི་གི། སྐད་སྒྲོག་པ་སོང་ཟེར་ལ། ཨ་ལ་ལ་དེ་སྐད་སྒྲོག་ཇེ་ཆེ་ཇེ་ཆེ། ཡ་དེ་ནི་འུ་སུ་སྐད་འདྲེ་ཡ་ཁོ་སེ་རེ་ངོ་སྤྲོད་ཅིག་ཅིག་ཏུ་དཔེར་རང་འགྲོ། འདི་ནི་ང་ཚོ་དཀར་མཛེས་ཁ་ནི་སྐད་ངག་ཁུ་བྱུག་དང་འབྲེལ་བའི་ཨོ་ཡ། ཚེ་རིང་དབང་མོ་ལགས་རེད། ལགས་སེ། ཡ་ཞུས། ཁ་ནས་ཕེབས་པ་ལགས་སེ། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ཨ་ནི་ངའི་རྒན་ངེད་ཚོ་ཐོག་མ་དེ་རིང་འདི་ན་ཤིག་ཤིག་གཏོང་ཤིག་གཏོང་ཤིག་གཏོང་ང་ཚོ་དཀར་མཛེས་གི་ད་ཞིང་ལས་སྐོར་ནས་རྒན་ང་ཚོ་ལ་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་རོགས་ཟེར་རྒྱུ་དེ་ཡིན་རྒན། ད་ནི་ང་ཚོ་ཕ་ཡུལ་ལ་ཅིག་དཔེ་དཀར་མཛེས་ལུང་པ་ལ་དཔེ་མ་སྲིད་ནི་ས་གཞི་གི་རྒྱ་ཆེ་བོ། དེ་ནས་ཅི་ཟེར་གི་རེད་ནས་ཁ། འཕེལ་རྒྱས་གྲོང་འགྲོ་ས་གི་ས་ཆ་ཞིག་རེད། དེ་ལྷག་པར་དེ་གི་ཞི་སེ་འདི་ལ་དེ་ནས་ནས་འདི་གྲོང་མོ་རག་ས་ཞིག་རེད། ནས་ས་གཞི་གྲོང་མོ་མ་འདྲ་པ་ཞིག་དཔེ་ན་ཉིན་བཞི་ཉིན་ན་བཞི་ན་ཞི་སེ་འདི་འདོ་ལོ་གྲོང་མོ་ཤེས་ད་སང་ཅི་ཡིན་ཚ་རེད་སོང་སང་ཞིག་ལོ་ངོ་མང་པོ་རེད་དེ། ལགས་སེ་གི། དེ་འདྲ་འདྲ་རེད་དེ། ད་ནི་ས་གཞི་ཁོ་ཁོ་དང་པོ་མི་ལྟ་རེ་ན་བཞིན་ནི་ཞི་སེ་གི་གཙོ་བོ་ན་དེར་ཞ་ཅུང་ཁ་ལ་ལྟ་ལ་རེད། ཞ་ཅུང་ཁ། ཅུང་ཁ་གི་ཤི་གི་ཤིང་དེ་ཁོ་ཚོང་ཅག་ཟེར་ཤིང་དེ་རེད་ལེ། ཨོ་རེད། དེ་དེ་ཁ་ཙེ་གི་ར་ལ་ཨ་འདི་གི་རྒྱ་གི་ཤིང་རེད་ཀྱི་མོ་གི་རེད། ཨོ་ཁོང་རྒྱ་ཤིང་། ཨོ་ཁོང་རྒྱ་རེད། དེ་ཁོ་སྔ་བ་ན་ཡི་པ་ད་དེ་པ་ལ་ཉི་མ་ཁ་ཤས་ཤིག་ཕན་འགྲོ་རེད་ལེ། རེད། ཚོང་ལ་ཁི་གི་ནང་ཚོང་ད་གི་རེད་ལ་བེ་ཁ་ཙེ་གི་ར། ཨོ་རེད་བེ་ཁ། བེ་དོ་དེ་ཀྱི་ཁོ་ཉལ་ས་གྲོང་པོ་རྒྱག་གི་རེད། འོ་སོ་སྔ་སོ་ངོ་སོ་འདི་ཁ་ཁོང་པ་སྔ་སོ་ཁ་ནང་གི་ཤིང་དུ་སོང་། ཤིང་ནང་བཞི་ཆེན་པོ་མོ་ནང་བཞི་མོ། ཨོ་དེ་འདྲ་ཟེར་ད་ལེ། ལགས་སེ། ད་རེས་མོ་བཞི་དེ་གི་དུས་ཚོད་དེ་བཙལ་ཚར་ཚེ་ད་མོ་གི་དུ་ཟེར་རེད། ད་ཕ་མ་གཉིས་ཀ་གི་མཛངས་མི་གི་བུ་བུ་མོ་ཆད་པ་ཡ་ལ་མ་རེད། ལོ་ཤུ་ཡག་པོ་འགྲོ་གི་དེ་ནི་ནད་དེ་ཧུ། ས་བོན་དེ། ས་བོན་དེ་ཨོ་ས་བོན་དེ་འདྲ་ཚོ་ཁོ་ལག་པ་གཅིག་གཉིས་ཤིག་ཧུ། དེ་ནི་རེ་ཅིག་གི་ས་བོན་འདྲ་ཞིག་རྩ་པོ་གོང་མི་ལྟ་རེ་བརྒྱད་རེ་དགུ་རེ་ཉུང་བ་ཞིག་11 12 འདྲ་ཚོ་ཤེས་ད་དང་། དེ་འགྲོ་ལོ་ལེ་ཡང་འོ་ལོ་ལེ་སྤྲང་བོ་ཡོད་ལ་ཞིག་དེ་ནི་ནས་ནག་པོ་ལྟ་ལ་རེད། ག་བ་ནས་སེ་དཀར་པོ་དང་ནག་པོ་གཉིས་འདྲེས་ཙ་ལྟ་ལ་ཞིག་དཀར་པོ་ཁ་ཧ་ལྟ་ལ་ཞིག་ད་འུ་སི་བ་ཇི་ན་ཞིག་ངེད་ཚོ་ངོ་ན་གྲོས་ཚོགས་ངོ་ན་བཤད་ན་ཟ་རྒྱུ་མང་བ་དེ་དཀར་པོ་དེ་དོར་ས་རེད། དཀར་པོ་དེ་ཡོད་ལེ་རེད། དཀར་པོ་དེ་ཁོ་རེ་ཟ་དེ་ད་རྩམ་པ་དེ་ཟ་གི་རེད། དཀར་པོ་རེད་གི་ལེ། རེད་རེད། ཕི་བཙོས་ན་ནག་པོ་དེ་གི་ཀུན་ཁུ་ཆེ་ཞིག་གི། དེ་ནི་ཀུན་ཆེ་བ་དེ་ཙི་ཆུང་བ་དེ་ཟ་ཤེས་ས་མི་གི་དོ། ད་མི་ད་ལ་རེད་གི་ལེ། ཨོ་དེ་དུ་འགྲོ་ན་ཡིན། ཡོ་ཡོ་ཡོ་ཡོ། ད་འུ་ཚོ་ནས་སྔ་དེ་འདྲའི་སེ་འོང་དུས་འདྲ་ཅིག་ནས་ཡང་འུ་ཚོ་ང་ཚོ་སྐོར་གི་ད་ང་ཚོ་བོད་པ་ཚོ་ལ་ང་ཚོ་སྐོར་གི་གླུ་གཞས་ཕུན་སུམ་ཚོགས་པོ་ཅིག་རེད་ག། རྒན་འུ་ཚོ་ད་ལོ་ཐོག་སྔ་བོ་རེ་ཡང་ལེན་རྒྱུ་རེད་ན། ཡ་ལེ་ཡ་ལེ་ཡ། རྒན་ཅི་འདྲ་འདྲ་ལེན་རྒྱུ་རེད། ད་ལོ་ཐོག་སྔ་རེད། ཨ་ལོ་ཡ་གོ་ཡ་ཤ་ལེ། ཨ་ལི་མེ་ཏོག་གོ་ཡ་ཤ་ལེ། རང་གོ་རྒྱ་ར་གོ་ཏུ་རེ། རོ་ཡུ་རང་གོ་གོ་མ་ར་ད། འོ་ལ་ལོ་ཡོ་གོ་ཡ་ཤ་ལེ། མེ་ན་རང་གོ་གོ་ནོ་ལེ་རེ། ཨ་ལ་ལོ་ཡོ་གོ་ཡ་ཤ་ལེ། ནོ་ལེ་ཁྲི་ལེ་གོ་མ་རི་ཏེ། ཨ་ལ་ལོ་ཡོ་གོ་ཡ་ཤ་ལེ། ཕ་ཡུལ་ས་ཐོ་གོ་རིན་པོ་རེ། ད་དེ་ནས་སེང་ལྡན་རྒྱལ་རེད། ཡ། ད་དེ་ནས་སེང་ལྡན། ནས་གྲོང་ལྔ་ཉིན། ད་ལྔ་ཉིན་ཡ། ཉོ་ཙི་ཅི་ཐེ་པ་ཡོང་བ་རེད། ཕི་ཆུ་ཤུ་ཀུ་ལེ་ལྷན་ག་ངོ་བ་ཅན། ཀ་ལེ་ཅུ་ཅུ་རྒྱ་རྒྱ་སུ་ལེ་རེད། ཁོ་ཐེ་པ་ཡོང་བ་རེད། ཨ་ལ་ལ། ད། ཨ་རོ་དེ་དེ་འདི། ས་གཞི་ཟེར་དུས། ས་གཞི་ཟེར་དུས་འབྲི་ཆོག་པོ་རེད་ལེ། ལོ་ད་ལོ་མེད་ན་སང་ལོ་སང་ལོ་མེད་ན་གནངས་ལོ་རོགས་ར། རེད་རེད། ང་དེ་ཚུལ་ཟེར་དུས་ད་ད་ལོ་གཅིག་ཕུང་ན་སང་ལོ་ཨོ་ཕུ་ཅེ་ཞིག་རེད། དེ་རེད། ད་དེ་གི་ཅི་ནས་འདྲ་ད་རང་དཀའ་ལས་འདྲ་རྒྱལ་དེ་ལ་རྒས་སུན་ག་རེད་ད། ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་ད་ལོ་ལེགས་ཅུང་ཅུང་བྱུང་ནས་ཡ་མཚར་ཟིན་ན་ངོ་མ་དཔེ་མ་སྲིད་པ་སེམས་པ་དགའ་པོ་ཡོད་ར། དེ་རེད། ལགས་སེ། དེ་དཀའ་ལས་ལ་ཅི་ལྟ་ལས་མ་རེད་ཅི་སེམས་ཤི་བོ་ད་ལ་འདྲ་ལས་ད་འགྲོ་དགོས་ལས་རེད། མི་ཟེར་གྱི་དེ་རྣོ་བ་ཞིག་གི་ལས་ངོ་མ་ཟེར་ལས་ཡིན་གོ། རེད་འོང་། ཛ་དཀའ་ལས་ཆེ་ཉི་སྡུག་པོ་རེད་གི་ངས་ཀྱི་རེད་ས་ཡིན་ཏེ། ད་ཅིག་སེམས་ཤི་རེ་བཤད་ཅེར་ཁུར་བཀའ་བསྡུ་སོང་གྱི་ན་དང་ཆོག་གྱི་སོང་གྱི་ན་སྤྲིན་གྱི་སོང་གྱི་ན་ཅི་གྲོང་སེམས་མི་ཤ་ཅི་ལ་ལ་ཡིན་བཟོ་འགྲོ་དེ་རེད། དེ་དེ་ནོ་ན་རེད། ཨོ་ཡ། དེ་འདྲ་འདྲ་རེད་བ། ངས་སུ་ཡ་དང་གཉིས་པ། རེད། ད་དྲ་རྒྱ་འདྲ་ཅིག་ནས་ད་སོང་ཆ་ཤས་གཙང་པ་ལས་ནས་ལོ་མང་པོ་རེད་འོང་ལེ་རེད། ད་ནས་དེ་སོང་ཉོ་ས་གཙོ་བོ་དེ་དཀར་མཛེས་ནས་ཉོ་འགྲོ་གི་ལེ་ར། ཉོ་ས་གཙོ་བོ་དཀར་མཛེས་གི་ནི་རེད། དཀར་མཛེས་ལ་མི་ཚད་ད་དཀར་མཛེས་རིམ་པ་ཚ་ཤོས་ནི་རེད། མི་འདི་ལྷོ་པ་ཤོས་ནི་རེད། ག་ནས་ན་དཀར་མཛེས་གི་ས་གཞི་ཆེན་པོ་ར། རེད། ནས་ཉོ་གཞི་ལ་ཡིན་ན་དཀའ་ངལ་གྲོང་ཡོད་མ་རེད། ལགས་སོ། ད་ནས་དེ་ཉོ་གཞི་ཡིན་ན་ད་ད་སུ་རྒན་ལགས་གསུངས་པ་ནང་བཞིན་རེད། འདི་ནས་དཀར་པོ་ནག་ནག་ཨ་ནི་དཀར་པོ་ནག་ནག་གཉིས་དེ་འདྲེས་མ་དེ་ད་དེ་གསུམ་དེ་རེད། ལགས་སོ། དེ་གི་ནང་ནས་འདྲེས་མ་དེ་མང་ཆེ་བ་ན་དེ་རེད། རྩོམ་པ་སྟག་རྩེ་གོ་དེ་བཟོ་ན་དེ་ཧ་སུ་ཀྲང་འོང་གི། དཀར་ནག་གཉིས་དེ་འཛོམས་ནས་ཨེ་རེད། དཀར་ནག་གཉིས་དེ་འཛོམས་དེ་ག་ཨ་ནི་ནག་པོ་ཡིན་ན་ནག་པོ་རྒན་གསུངས་པ་ནང་བཞིན་རེད། རྩོམ་པ་འོ་གུ་ཆེར་དེ་ནས་འོ་གུ་ཆེར། དེ་དཀར་མཛེས་ན་ཟེར་ན་སྤྱིར་བཏང་གི་ཞིང་ལས་བཟོ་སྟངས་ན་ཟེར་ན་སྲོལ་རྒྱུན་གི་རིག་གནས་དེ་ད་ཤུགས་ཆེན་པོ་གྲོང་ཤིང་རྟ་ཞིག་དེ་ད་ཡིན་བསམ་གི། ཨ་རོ་ཁྱོད་རང་ད་སོང་འདི་ལོ་ཏོག་སྔ་གི་རེད་དེ་འདན་རྒྱལ་ལེ་རེད། ད་རེས་ཅི་འདན་ཡ་ཅིག་གོ་ཅི་འདྲ་འདན་ཅིག་གོ། དེ་ང་བདེན་མ་བདེན་ཚིག་ང་མ་བདེན་ན་མི་ཤེས། མི་ཤེས་མི་ཤེས། ང་མ་བདེན་ན་མི་ཤེས་ར། མ་རེད། ང་ཚོ་ཡིན་ན་ད་ལྟ་འདྲ་རེད། ངས་ང་ཚ་ལེན་ཚ་མི་ངས་ང་ཀི་སི་ནི་ནི་སུ་ར་མི་སུ་རེད། མི་སུ་དེ་དེ་རེད། དེ་འདྲ་ཅིག་གླུ་ལེན་བྱ་མོ་དེ། དེ་ཚ་ལེན་ཕ་ལེན་བྱ་མོ་རེད། ད་བུ་མོ་ཚོ་ཡིན་ན་ཕ་ཤོད་འདུག་དེ་ཤ་ཚ་ཚོ་ཡིན་ན་ཚ་ཤོད་འདུག་ཅི་འདྲ་ལེན་ཅི་ཡ། དེ་ང་ཅི་སོང་། ལོ་ལོ་ག་ལེ། ང་ཅི་བྲེལ་ག་རེད། ད་དཔེ་བཞག་ན་ད་དེ་འདྲ་ལེན་ར། ཨ་མགོ་མ་རྒྱུ་སི་ཙི་ཨ་མགོ་རྒྱུ། ཨ་མགོ་ནམ་མཁའི་ལ་རྒྱུ་སོང་ལོ་ལོ། ནམ་མཁའི་སྐར་མ་ཙི་ཙི་ཁི་མ་ཡེ་ཡོ་སི། ཨོ་ཡ་ཨ་ང་ང་ལ་རྒྱུ་སོང་ལོ་ལོ་སི། ཁོ་ཚོ་གི་དེ་འདྲ་ཅིག་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ངའི་ཨ་མ་ཤེས་རེད་མི་འདུག་ང་ཤེས་མེད། དེ་རིང་ཅི་ད་ཨ་མ་ལ་འདྲ་ཡོད་ཀྱི་ར། ད་ཨ་མ་ངོ་ཚ་དུ་ཟེར། ངའི་ཨ་མ་ལ་མ་རིག་གི་ཕ་གི་རེད་རེད་ཟེར། ད་ཁོ་གཉིས་པ་རེད་ད་ཟེར། ཡ་རྗེས་མ་ལ་འདི་བསོད་ནམས་ཚེ་རིང་ལ་ཏིག་ཙི་མང་པོ་ཅིག་ལྷག་རོགས། ང་ཡོང་མེད་འོང་མ་ཤེས། ཁྱོད་ཚོ་ཕ་ཡོད་ལེ། ལོ་འབྲོག་དེ་ལེན་རྒྱུ་དེ་ཚོ། ངས་རང་གི་སེམས་ན་དྲན་ན་ཅིག་མང་ཟིག་མེད་ཁ་ཟེར་ཡོད། དེ་གི་དོན་ལེན་དགོས་ཚེ་ཁོ་མགོ་མེད་ན་འཇུག་ངོ་ཚང་མ་ད། རེད་རེད་རེད། ད་ཚི་མ་ཁོག་ཁོ་འཇུག་ད་འདི་ཨེ་ཀ་ན་ཅིག་ཡར་མ་ཡར་གྱི་ཐ་ཚོ་ཤང་དེ་དེ་གི་དེ་གི་ཐ་ཚོ་ཡང་ཅིག་ཞི་མོ་ཅིག་གི་ཨར་རྩེ་ཟིག་ལང་ངི་དེ་གི་ཨ་ལ་ཤག་ལང་འདི་མི་འདི་གོ་གི་རེད། ཡ་དེ་ནི་ཁྱེད་ཀྱིས་ལེན། ད་ངས་ད་ལེན་ཟིག་ལེན། ད་ཚེ་ཐུང་ཐུང་ཟིག་ལེན། སྟོན་ན་སྟོན་ལེན་གོ་ན་འབྲེལ་བ་གི་ཅང་མེད་གི་འདི་ཡ། ཨ་ཙི་ཟིག་ཐུང་ཐུང་ཟིག་ཡིན་མོ། ཚང་མ་ན་གི་ལོ་ལོ་ཨ་ཙི་ཟིག་ངས་ཨ་ཡི་ལོ་ད་ཨི་མེད་སོང་མོ། ན་ནིང་སྟོན་ཀ་ང་ཚེ་ནི་ཟིག་ད་ད་གི་འདི་གི་སྟོན་མི་ཐོན་ཡོང་ནའང་སེ་ན་དྲན་གི་མོ། རེད་རེད། དེ་གི་ཐུང་ཐུང་ཟིག་ཡིན་ཅི་ལེན་ཡ། ཡ་ཡ། བཀའ་དྲིན་ཆེ་ཨ། འདི་ཅི་ཟེར་ཨ་མ་ཆེན་གོ། ཁ་མི་ཉན་གལ་ཏེ། ཁང་པ་ཁང་པ་ལ་རྡོ་ཁང་བཟོ་གྲུ་བཞི། ཁང་པ་ཁང་པ་ལ་རྡོ་ཁང་བཟོ་གྲུ་བཞི། ཁང་རྡོ་ཡིད་བཞིན་ནོར་བུའི་སོ་ཡ་ལ་མི་བ་ལ་སོ་ཡ། ལི་ཏི་ཏི་ལང་ཏང་ཨ་ལ། ལི་ཏི་ཏི་ལང་ཏང་ཨ་ལ། ད་ཚར་སོང་མེད་ལ། ཡ། དུ་ན་ཅང་མ་ཐུག་ད་ཡ། ཐུང་ཐུང་ན་ཅང་མ་ཐུག་ང་ངོ་ཚ་གི་ཡ། ད་ངོ་ཐོག་གཉིས་ཚ་ནས་ཡོད། ང་ངོ་གཉིས་ཚ་ཚ། ཁྱོད་ངོ་མ་ཚ། ཨ་ཙེ་འདི་མོ་ཁྱོད་ཅང་སོང་ན་གོ་ནི་མ་རེད་ད། ཨོ་ལེ། ངོ་མ་ངོ་མ་ངས་ཡིན་མེད་དྲང་མོ་བཤད་ནི་ཐབས་མེད་པ་མེད། རྩེད་མོ་རྩེ། སྙན་པོ་ཟེར་རེད། གླུ་སྙན་པོ་ཐོན་དགོས་ནི་རེད། ཏག་ཏག་འགྲིག་ཐལ། ཡ་ཐལ་འདི་མི་བྱ། ད་ང་ཚོ་བུ་མོ་ཕ་ན་ལྟད་མོ་ཡག་དེ་ལ་དེ་རེད། དེ་ནི་ཁྱོད་ཀྱི་དེ་རེད་ཤེས་ཤིང་འདུག་རེད་ལ། གླུ་གྲ་སྒྲིག་ཤེས་ཡོད་དོ། གཞས་གྲ་སྒྲིག་ཤེས་ཨ་གི། ད་ངེད་ཀྱི་ཕ་ཡུལ་དཀར་མཛེས་ཀྱི་ཁུ་རུ་དེ་ར་ཤེས་ཀྱི་སྙན་ངག་ཅན་དེ་ཞིག་གྲ་སྒྲིག་ཤེས་ཡོད་གི། ལགས་སེ་ཡ། དེ་ཁྱེད་ཀྱི་སྤྲང་མོ་ད། ད་ད་ད་སྙན་ངག་འདི་ལས་ཆེ། ཨ་ལ། ཨོ་ཡ་དགའ་བསུ་ཞུ། ཡ་ད་ངས་སྙན་ངག་ཅན་དེ་ཤེས་བ། ཨོ་ཡ། ཡ་རྒྱ་ཚ་ཞྭ་ལུ་དཀར་པོ་ཡིས་དཀར་མོ་དྲུང་རྒྱུ་ལེན་ས། ལི་བཟའ་སེང་ལྕམ་འབྲུག་མོ་ཡིས་དགུན་སའི་དྲུང་རྒྱུ་ལེན་ས། ཚ་ཞང་འདན་མ་བྱང་ཁྲ་ཡིས་ཐ་ལ་དྲུང་རྒྱུ་ལེན་ས། ད་དུང་དཀར་མཛེས་ཀྱི་རི་ཆུ་ནགས་གསུམ་དང་། རྟ་ནོར་ལུག་གསུམ། འབྲུ་རིགས་སྣ་ལྔ། ཆུ་མོ་ཡི་གཞི་རྒྱུ་དང་འགྲོགས་པའི་འགྱུར་ཁུག་མཐའ་དག་ནི། སྐྱེ་དངོས་འབུ་ཕྲ་ལ་འབྱུང་ལྡོག་གི་ཁ་མདོག་གནས་མཁན་དེ་ཡིན། ཨེ་མ། དེ་ནི་སྟོན་ཁ་རེད། ད་ཞིང་པ་ལ་ཞིང་ལས་ཟེར་ཞིག་གི་ད་ང་ཚོ་སྐོར་གི་གླུ་མང་པོ་ཡོད་རེད། ད་འབྲོག་པ་ལ་གི་འོ་མ་བཞོ་ཡོང་ཟེར་རྒྱུ་འདྲ། བལ་བཞོ་རྒྱུ་ད་དེ་ཚོ་ཕུན་སུམ་ཚོགས་པོ་ཅིག་འགའ་རེད། ཁྱོད་ཤེས་ལེ་ཡིན། ཙི་ཙི་ཤེས་ལེ་རེད། ད་ཁ་ཚོ་ཁས་ཉི་དེ་གླུ་དྲང་མོ་འདོན་ཚར། ད་དེ་རིང་ངས་གཞས་གཏོང་བཞག་ན། རེད་འོང་རེད་འོང་རེད་འོང་། ང་རེད། དེ་རིང་ངས་གཞས་དེ་ང་ཚོ་གི་དབུས་གཙང་གི་གཞས་དེ་འདོན་རེད། ཡོ་ཡོ་ཡོ། ཨེ་མ་ལན་གཅིག་གསོན་དང་ཟེར་ལེ་གཞས་ཟེར། ཨེ་མ་ལན་གཅིག་གསོན་དང་། ལན་གཅིག་གསོན་དང་། དེ་ང་གི་སྐད་ང་ལ་གསན་དགོས་རེད། ཨ་ཙི་མི་ཚོ། ང་ངོ་ངས་ཨེ་མ། ཚ་ཚ་ཕ་ཚ་ཡ་ཅི། ཕ་སུ། མ་རེད། ང་འཇམ་པ་ངར་གི་ཟེར། ཆི་ཟེར་རོ་གོ་ཅང་ཟེར། ཆི་ཟེར་རོ། ད་ང་རང་ངོ་ཚ་གི། ངས་ལྷ་ས་གི་དེ། ཨེ་མ་ལན་གཅིག་གསོན་ཟེར་ར། དེ་ནོ་རེད། ལྷ་ས་ག་གོ་ནོར་གོ་ཟེར་དང་ངི་ས་ར་ག་ར་གོ། ངས་པོ་དོང་གི་རེད་ད། ཡ། ཨེ་མ་ལན་གཅིག་གསོན་ལ་ཡེ། གཞི་དེ་ལ་ནི་མཐོན་པོ་ཡ་ཅི་རྩེ་མོ་ནི་ལ། བུ་ངའི་སྐལ་བཟང་འཛོམས་པའི་གླུ་ཞིག་ལེན། གླུ་ཞིག་ལ་མང་པོ་ཡོད་པའི་ཡོད་ངོམ་ཞུས་པ་མེད་ལ། གསུང་གི་ལ་ཨེ་སྙན་པོ་ཡོད་མིན་གྱི་པ་ཡེ། ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ། ངོ་མ་ཡག་པོ་ནས་རེད། ཡག་པོ། སྐད་ཡག་ད། ཞི་བ་ཅན་དེ་སོང་རྒན་ལགས། ཡ་ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཡ། རྩམ་པ་ཚ་ཏི་ཕ་ཏི་ཅིག་ཅིག་ཡ་ཡ། ཐུགས་རྗེ་ཆེ། ཧ་ཉི་སྐད་ཡག་ད་ཧ་ཉི་ཕ་ཏི་ཚི་ཏི། ཨ་ཅེ། མི་ལ་ང་རང་ཉི་ངོ་ཚ་དགོས་མི་འདུག་ཨ། ངོ་ཚ་དགོས་པ་ཞིག་མི་འདུག་ངོ་གཉིས་སྟོང་སི་ཁ་བྲལ་རེད་འདུག་ཨ། སྟོང་སི་ཁ་བྲལ། ལགས་སོ། རྒན་ཨ་ནི་ད་སོང་སུ་འདི་ཅི་ཟེར་གི་རེད་གོ། གཞས་མ་ལྟ་ཤེས་བཟོ་རེ་འབྲི་ཆས་བཟོ་ས་རེ་ཁྱོད་ར་ཤེས་ཤེས་དྲང་འདུག་ཟེར་ལ། ཨ་ནི་སྟོན་ཁ་ཡ་འདི་ཙ་རེ་ལ་ཡང་ཤེས་ཤེས་འདུག་ལེ་རེད། འདུག་ལེ་རེད། སྟོན་ཁ་ཡ་ད་འབྲུ་རིགས་རེ་གི་གཙང་མ་བཟོ། ད་རོ་རོ་སོགས་གི་བཟོ་གི་ནས་རེ་གི་གཙང་མ་བཟོ། གྲ་ར་གྲེ་རེ་བཟོ། གང་གི་ནི་ལུས་མི་གང་གི་ནི་མཛེས། རྩྭ་གི་ནི་མཛེས་མི་རྩྭ་གི་རྩི། འདྲ་བཟོ་གྲ་ར་གྲེ་རེ་བཟོ། རྩྭ་ར་གི་འོ་ད་གྲ་ར་རེ་ད་ནི་ཐུག་འདི་ཟེར་ཐུག་འདི་མ་གི་ཟེར། ཐུག་འདི་མ་གི། ཐུག་འདི་མ་གི་ཟེར་བ་ད་ནི་བཟའ་སོང་ར་གི་རུ་རུ་བཟོ། ད་ནི་ཀི་རི་ཤ་ཙོ་གི་ལ་རི་ངོ་སོ་མོ་མོ་ཆ་གི་རི་ཅི་ཟེར་གི་རི་ད་པི་སང་བ་པི་འདྲ་ཙོ་མ་འདྲ་ཕུ་སི་ཙོ་པ་ཡི་དྲི་ད་ནི་ཁོ་ཚོ་ཁྱོད་ཚོ་ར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 ོ་འདུག་ཙ། ལོ་གཅིག་ལོ་ལེ་ལ། ཨོ་ལོ་གཅིག་ལོ་ལེ་ཚེ་ད་ད་ཁོ་དེ་འདྲི་ཅི་ཟེར་གི་རི་ངོ་སོ་ དྲང་མོ་ཡག་ཞིག་ཟས། ད་ཡང་ཐུང་འདི་མ་ཀི་བཟོ་རན་ཡང་ཞིག་རེད་ད། ད་ཟ་རན་ཆི་རེད། རེད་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 རེད། ལགས་སེ་ལགས་སེ། ད་རེས་དགའ་སྤྲོའི་གླིང་ཁ་འདྲ་ཅིག་ནི་ང་ཚོ་ཐེངས་དང་པོ་སྟོན་ཀ་ལ་ཕ་ལ་རེད། ཁྱད་པར་དུ་ད་ད་ལོ་འདྲ་ཅིག་ནི་ཐེངས་དང་པོ་སྟོན་ཀ་ར་གི་ད་མཛེས་ལྗོངས་དེ་མཐོང་བྱུང་། ཕ་ཡུལ་གི་ད་ལོ་མང་པོ་རེད་གི་ལས་ཀ་ལས་འགྲོ་ཚར་དུས་སྟོན་ཀ་ཕ་ཡུལ་ཡ་མི་བཙལ་འདུག་གོ། ད་སེམས་ནང་གི་ཚོར་བ་དེ་ངོ་མ་བཤད་མ་ཤེས་པ་ཅིག་དཔེ་མ་སྲིད་པ་དགའ་པོ་སྤྲོ་པོ་དེ་འདྲ་བྱུང་སོང་ནི། དེ་ཡིན་གྱི་རེད། སྟོན་ཁ་གི་སྤྱིར་བཏང་ཐུན་མོང་མ་ཡིན་གི་ད་རོང་པ་ཡིན་ན་ལ་ཕྱི་རིགས་ཀྱི་ཚེ་ལོ་ཏོག་རིགས་ཀྱི་ཚེ་བསྡུ་བཞིན་པ་དེ་ར། རེད། ནི་འབྲོག་པ་ཡིན་ན་ཕྱུགས་ཟོག་ཤ་ཤེད་ཀྱི་སྒང་། རེད། མ་ཆ་ར་འབུའི་སྒང་། རེད། ཨ་ནི་ཤིང་ཏོག་ཡིན་ན་འབྲས་བུ་སྨིན་ཡི་སྒང་། ཨོ་ཡ། སྟོན་ཁ་དེ་ཡིན་ན་ཅི་ཡིན་ན་འབྲས་བུ་སྨིན་ཡི་སྒང་ར། དེ་ཟེར་ར་སྟོན་ཁ་དེ་ལ་ཕལ་ཆེར་ར་ཅི་བའི་དགའ་ཤོས་དེ་ཟེར་ཅི་ཡིན་གྱི་རེད་སོང་། རེད་རེད། ང་ཚོའི་དགའ་སྤྲོའི་གླིང་ཁར་སྐབས་དྲུག་པ་ཡིན་ན་ཡང་ད་སྐབས་དང་པོ་ནས་སྐབས་དྲུག་པ་གི་བར་ལ་སླེབས་ཡོང་དུས་ཁོ་རང་ཡིན་ན་ཡང་ད་སྔས་མ་ལ། གལ་སྲིད་དཔྱིད་ཀ་འདྲ་བྱས་ན་ད་གལ་སྲིད་ག་ལེ་ག་ལེ་སྟོན་ཁ་གི་དུས་ཚོད་ལ་སླེབས་འོང་ཟེར་གི། འདི་མོ་བཤད་ཀྱི་ལེ། ཨ་ནི་དེ་རིང་ང་ཚོའི་འདི་ན་བཞུགས་མཁན་གྱི་གྲོགས་པོ་ཚང་མ་བྱས། ཨ་ནི་ང་ཚོའི་ལེ་ཚན་ལ་ལྟ་མཁན་གྱི་གྲོགས་པོ་ཚང་མ་ལ་ཅི་ས་གང་ཐད་ནས་ད་ལས་ཀ་གི་ཡིན་ནའོ་ཆོག་འདི་ཁྱིམ་ཚང་ཡིན་ནའོ་ཆོག་འདི་ཅི་ས་གང་ཐད་ནས་སྟོན་ཁ་གི་ལོ་ལེགས་ནང་བཞིན་ཚང་མ་ལ་འབྲས་བུ་བཟང་པོ་ཞིག་ཐོབ་པའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་མཐའ་མ་ལ་བཀྲ་ཤིས་པའི་གླུ་དབྱངས་ཅིག་ལེན་རོགས། ཡ་ཡ་ཡ། ར། ཡ་ཡ་ཡ། རེད་རེད། བཀྲ་ཤིས་ལ་རེད་གོ། ཨོ་ཡ། ད་བཀྲ་ཤིས་གི་གླུ་ཟེར་ན་ཁྱེད་ཚོ་བོད་པ་གི་དགའ་ས་གི་གླུ་ཅིག་ལེན་ཆོག་རེད། ལགས་སེ། ཨོ་ཡ། ཡིན་དོ། ཡིན་གོ། དགའ་བསུ་ཞུ་གོ། འགོ་ཚུགས། ས་ཁྱེད་རང་གང་ནས་ཕེབས་པ། ང་ནི་རྒྱ་གར་ཕྱོགས་ནས་ལ་ཡོང་ཡོང་། རྒྱ་གར་ཕྱོགས་ཀྱི་རྨ་བྱ་བཞིན་དུ་མི་འདྲ་ལེ། རྨ་བྱ་སྤང་ཁ་ལྗོན་ཏོག་བཞིན་དུ་མི་འདྲ་ལེ། རྨ་བྱ་སྤང་ཁ་ལྗོན་ཏོག་བཞིན་དུ་མི་འདྲ་ལེ། ས་དེ་རིང་བཀྲ་ཤིས་ཉི་མ། ཕ་མ་བུ་རྒྱུད་འཛོམས་པའི་དུས། དེ་རིང་ང་ཚོ་འཛོམས་པ་ཉིན་མོ་ཉིན་གཅིག་རེད། རང་རེ་སོ་སོའི་ལས་དབང་བཞིན་དུ་མི་འདྲ་ལེ། རང་རེ་སོ་སོའི་ལས་དབང་བཞིན་དུ་མི་འདྲ་ལེ། བཀྲ་ཤིས་བདེ་ལེགས།